གཉིས་བྱས། བར་པ་གཉིས་ཀྱི་སྐབས་སུ་བུམ་པོ། ཐ་མ་གཉིས་ཀྱི་སྐབས་སུ་དངོས་གཞི་སྐྱེ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་འདི་རེད། འབྱུང་བའི་རྒྱུ་མཚན། སྐྱེས་པའི་བུད་མེད་ལ། སྐྱེས་པ་གི་གང་ལ་བུད་མེད་དེ་ལ་ནི་ཡིད་གཅུགས་དེ་ལ་མི་འདྲ་གསུམ་ཡོད་རེད་ཟེར་བ། ཡིད་གཅུགས་པ་ཟེར་དུས་ང་ཚོ་དཔེ་གཅིག་གཅིག་ཁ་སང་སེམས་མཐུན་པོ་བྱས་དང་མཐུན་པོ་བྱས་དེ་ལ་མཐུན་སྟངས་འདྲ་པོ་དེ་མི་འདྲ་བ་གསུམ་ཡོད་རེད་ཟེར་རེད། རེད་བ། བུད་མེད་ལ་ཡིད་འོང་གཅུགས་དང་གཅུགས་པ། གཅུགས་པ་དང་པོ་དེ་ལ་ཡིད་འོང་གཅུགས་པ། བྱ་བ་གཅིག་པའི་གཅུགས་པ། སྤྲོས་ལ་ཞུགས་པའི་གཅུགས་པ་ཟེར་གི། གཅུགས་པ་གསུམ་ཟེར་གི། ཨོ་དེ། ཡིད་འོང་གཅུགས་པ་ཟེར་ད་ཁོ་རང་གཅིག་གཅིག་མཐོང་དུས་ཡིད་དུ་འོང་བ་གི་དེ་འདྲའི་སྒོ་ནས་གཅུགས་པ་གཅིག་བྱས་རེད་བ། དེ་འདྲའི་སྒོ་ནས་མཛའ་བ་གཅིག་བྱས། བྱ་བ་གཅིག་པ་ཟེར་དུས་ད་ཁོ་རྒྱུ་ཅ་ལག་ཡིན་ན་ལས་ཀ་འདྲ་བ་ག་རེ་ཡིན་ན་གང་ག་ནམ་རྒྱུན་མཉམ་དུ་ཡིན་བསམ་བསམ་གི་བྱ་བ་གཅིག་པ་སྦྱོར་བ། ཨོ་དེ་འདྲའི་གི་གཅུགས་པ་གཅིག་བྱས། སྤྲོས་ལ་ཞུགས་པ་ཟེར་དུས་ཕོ་མོ་དབང་པོ་ཕར་སྤྲོད་ཡག་གི་བ་དེ་འདྲའི་གི་སྒོ་ནས་ནི་ཡིད་དུ་ག་ས་མཐུན་པ་སེམས་གཅིག་བྱས་ཨ་རེད། ཨོ་དེ་འདྲ་ཞིག་གཅུགས་པ་གསུམ་ཡོད་རེད། སྤྲོས་ལ་ཞུགས་པའི་ཕྱོགས་ཀྱི་གཅུགས་པ་གསུམ་ཡོད་ཕྱིར། ད་འཐབ་རྩོད་དང་པོ་གསུམ་གྱི་གནས་སྐབས་སུ་ག་ཟེར་ན། འཐབ་རྩོད་དང་པོ་གསུམ་གྱི་ཡིད་འོང་གཅུགས། འཐབ་རྩོད་དང་པོ་གསུམ་གྱི་གནས་སྐབས་སུ་གཅུགས་པ་གསུམ་གྱི་ནང་ལས་གཅུགས་པ་ག་རེ་ཉམས་པ་རེད་ཟེར་ན། གཅུགས་པ་གཅིག་ཉམས་ཡོད་རེད། ཡིད་འོང་གི་གཅུགས་པ་དེ་ཉམས་པ་རེད། གཅུགས་པ་ལྷག་མ་གཉིས་དེ་ཉམས་ཡོད་མ་རེད། རེད། དང་པོ་གསུམ་གྱི་སྐབས་དུ་ལ་དེ་མ་གཏོགས་ཉེས་བྱས་མ་གཏོགས་མི་སྐྱེ་བའི་རྒྱུ་མཚན་ག་རེ་ཟེར་ན། དེའི་སྐབས་དུ་གཅུགས་པ་གསུམ་གྱི་ནང་ལ་གཅུགས་པ་དང་པོ་གཅིག་པོ་མ་གཏོགས་ཉམས་ཡོད་མ་རེད། གཅུགས་པ་ལྷག་མ་གཉིས་བསྡད་ཡོད་རེད་ཟེར་གྱི་རེད། རེད་བ། ཡིད་འོང་གཅུགས་རྒྱུན་ཆད། གཅུགས་པ་གཞན་གཉིས་མ་ཉམས་ཕྱིར་ཟེར། བྱས་ཙང་གཅུགས་པ་གཞན་གཉིས་མ་ཉམས་མེད་ཙང་ཁོ་གཉིས་ཚུར་མཐུན་ན་མཐུན་ཆོག་ཆོག་འདྲ་རེད་འདོད་རེད་བ། ཨ་རེད། ད་བར་པ་གཉིས་ཀ་གཅུགས་པ་དང་པོ་གཉིས། བར་པ་གཉིས་དེ་ག་རེ་ཟེར་འདི། ཞེས་བཀྲལ་བ་མ་རེད། རྡེའུ་གསུམ་དོར་བ། ཆོ་ག་བཏང་བ། ཆུང་མ་མིན་པར་བསྒྲགས་པ་ཨ་རེད། ཆུང་མ་མིན་པར་བསྒྲགས་པ་དེ་མ་རེད། ཐ་མ་དེ་རེད་བ། དུམ་བཅད་པ། དུམ་བཅད་པ། རྡེའུ་གསུམ་དོར་བ། ཆོ་ག་བཏང་བ་ཟེར་ན། འོ་དེ་གསུམ་གྱི་གནས་སྐབས་སུ་གཅུགས་པ་དང་པོ་གཉིས་དེ་ཉམས་ཚར་རེད། ད་གཅུགས་པ་གཅིག་མ་གཏོགས་ལྷག་ཡོད་མ་ཟེར། ཁོ་གཉིས་མཐུན་པོ་བྱེད་ཡག་གི་ད་ཡིད་གཅུགས་གཅིག་མ་གཏོགས་ལྷག་ཡོད་མ་རེད། དེ་ཡིན་ཙང་ད་དོན་སྤྱི་ལས་ཆད་ཚེ་ནི་ལྟུང་བ་སྦོམ་པོ་སྐྱེ་གི་རེད་ཟེར། བར་པ་གཉིས་ཀ་གཅུགས་པ་དང་པོ་གཉིས་རྒྱུན་ཆད། གསུམ་པ་མ་ཉམས་སྦོམ་པོ་སྐྱེ། ད་འཐབ་རྩོད་ཐ་མ་གཉིས་དེ་ག་རེ་ཟེར་ན། ཆུང་མ་མིན་པར་བསྒྲགས་པ་དང་དྲིལ་བསྒྲགས་པ་གཉིས་དེ་རེད་བ། འོ་དེ་དེའི་གནས་སྐབས་སུ་ད་དངོས་གཞི་སྐྱེ་གི་རེད་ཟེར་བ། ད་དེ་དངོས་གཞི་སྐྱེ་བའི་རྒྱུ་མཚན་ག་རེ་ཟེར། དེའི་གནས་སྐབས་གཅུགས་པ་གསུམ་ཀ་ཉམས་ཚར་རེད་ཟེར་གི་ད། ཨ་རེད། ད་ཁོ་གཉིས་པའི་མཐུན་ཡག་གི་འབྲེལ་བ་འདྲ་གང་ག་ཉམས་ཚར་རེད། དེ་ནི་དགེ་སློང་གི་མཐུན་པོ་བཟོས་ན་ནི་གང་ག་ཤུགས་ལབ་སྟེ་དགེ་སློང་ཁོ་རང་ངོས་ནས་རྒྱབ་པ་རེད་བ། དགེ་རྒན་འདྲ་པོ་དེ་ཁོ་རང་ངོས་ནས་ཁོ་ངོ་རེད་བ་དེ། དེ་འདྲ་ཡིན་ཟེར་བ། འཐབ་རྩོད་ཐ་མ་གཉིས་ཀ་གཅུགས་གསུམ་ཀ་རྒྱུན་ཆད་ཕྱིན་ན་འདུམ་བྱེད་དངོས་གཞི་རྫོགས་ཟེར་འདུག་འོ་དེ་འདྲའི་སྐབས་ལ་ད་འདུམ་བྱེད་ཀྱི་ཡིན་ན་དངོས་གཞི་རྫོགས། ཨ་རེད། ཨ་རེ་དང་པོ་ག་རེ་ངེས་དགོས་འདུག་ཟེར་ན་ཡི་གེ་ཆུང་མ་ཟེར་གི་ཆུང་མ་བདུན་དེ་གཅིག་ངོས་བཟུང་ར་བ། ད་ཆུང་མ་བདུན་དེ་པ་ཁོང་ཚོའི་འཐབ་སྟངས་དེ་ལ་འཐབ་སྟངས་མི་འདྲ་བ་འཐབ་རྩོད་བདུན་ཟེར་ངོས་བཟུང་། ད་འཐབ་རྩོད་བདུན་ངོས་བཟུང་ས་དེ་ནི་འཐབ་རྩོད་དང་པོའི་གནས་སྐབས་སུ་འཐབ་རྩོད་དང་པོ་གསུམ་གྱི་གནས་སྐབས་ཁ་ཚུར་འདུམ་བྱས་ན་ག་རེ་བྱེད་དགོས་ཟེར་ན་ཉེས་བྱས་གསུམ་སྐྱེ་དགོས་ཟེར། ཨ་རེད། འཐབ་རྩོད་བར་པ་གཉིས་ཀྱི་གནས་སྐབས་སུ་འདུམ་བྱས་ན་ག་རེ་བྱེད་དགོས་ཟེར་ན་སྦོམ་པོ་གཉིས་སྐྱེ་དགོས་ཟེར། འཐབ་རྩོད་ཐ་མ་གཉིས་ཀྱི་གནས་སྐབས་སུ་འདུམ་བྱས་ན་དངོས་གཞི་གཉིས་སྐྱེ་དགོས་ཟེར། ད་དེའི་རྒྱུ་མཚན་ག་རེ་ཟེར་ན་སྤྱིར་བཏང་ནས་ནི་ཁོ་གཉིས་སྐྱེས་པ་དེ་གི་བུད་མེད་ལ་གཅུགས་པ་དེ་ལ་གཅུགས་པ་གསུམ་ཡོད་རེད་ཟེར། ཡིད་འོང་གཅུགས་པ། བྱ་བ་གཅིག་པའི་གཅུགས་པ། སྤྲོས་ལ་ཞུགས་པའི་གཅུགས་པ་གསུམ་ཡོད་རེད་ཟེར། འཐབ་རྩོད་དང་པོ་གསུམ་གྱི་གནས་སྐབས་སུ་གཅུགས་པ་ག་རེ་ཉམས་པ་རེད། གཅུགས་པ་དང་པོ་དེ་ཉམས་པ་རེད། གཞན་གཉིས་ཉམས་ཡོད་མ་རེད། དེ་མེད་ཙང་ད་ལྟུང་བ་ཉེས་བྱས་མ་གཅིག་མ་རེད། ནི་བར་པ་གཉིས་གནས་སྐབས་སུ་གཅུགས་པ་དང་པོ་གཉིས་ཉམས་བསྡད་ཡོད་རེད། ཕྱི་མ་ཉམས་མེད་ཙང་སྦོམ་པོ་སྐྱེ་གི་རེད། ད་འཐབ་རྩོད་ཐ་མ་གཉིས་གནས་སྐབས་སུ་གཅུགས་པ་གསུམ་ཀ་རྒྱུན་ཆད་པ་ཡིན་ཙང་དེ་ནི་དེ་མཐུན་སོང་ན། ཨ་རེ་འདུམ་ཉེས་བྱས་མཐུན་སོང་ན་དེ་ནི་དངོས་གཞི་རྫོགས་ཀྱི་རེད། འོ་ད་དེ་འདྲ་ཞིག་རེད་འདུག་དངོས་གཞི་རྫོགས་ཟེར། ད་དེ་ཆུང་མ་དང་པོ་གསུམ་སྐད་ཆ་རེད་བ། ད་དམན་པ་བཞི་སྐད་ཆ་ཡོད་རེད། དམན་བཞི་འཐབ་རྩོད་བདུན་པོ་རེ་རེའི་མཐར། བསྙེན་བྱས་བསྙེན་བྱེད་ལྷག་མ་རེ་རེ་འབྱུང་། ཨ་རེ། འདི་བཞིར་ཟེར་ཏེ་འོན་ཏེ་ག་རྒྱབ་བཞིན་མི་ཚོ་བ་ཡིན་དགོས་རེད། བ་རེད་རེད་ཨ། འདི་ནའང་ག་རྒྱབ་བཞག་ད་གང་ལྟར་དམན་པ་བཞི་ཡོད་པ། ཆུང་མ་བདུན་གྱི་ནང་དམན་པ་བཞི་གི་གནས་སྐབས་སུ་ད་དམན་པ་བཞི་པོ་དེ་ལ་ཡང་འཐབ་རྩོད་བདུན་ཡོང་སྲིད་ཀྱི་རེད་བ། ཨོ་སྲིད་ན་ད་དེ་ཚོ་རེ་རེའི་གནས་སྐབས་སུ་ལ་ཉེས་བྱས་དང་སྦོམ་པོ་དང་དངོས་གཞི་ཟེར་འདྲའི་ཁྱད་པར་མེད་པ་བྱས་ག་རེ་བྱས་ན་དེ་རེ་རེའི་གནས་སྐབས་སུ་སྐྱེ་གི་འདུག་ཨོ། ཀ་ས་དངོས་གཞི་རེ་སྐྱེ་གི་འདུག་ཨ་རེད། བསྙེན་བྱས་བསྙེན་བྱེད་ལྷག་མ་རེ་རེ་འབྱུང་། ག་རེ་ན་དེ་ཚོ་ཙེ་ཙེ་མཐུན་ལྷག་གི་མེད་འགྲོ། ད་ཅི་ཆུང་མ་དང་པོ་གསུམ་པོ་དེ་ཚོ་གཙོ་བོ་གཙོ་བོ་ཁོ་ག་ས། ཕ་མས་བྱིན་པ་དང་ཕ་མ་ལ་རིན་སྤྲད་ནས་ཉོས་པ་དང་རྒྱལ་པོ་ལ་སོགས་པའི་བཙན་པོས་འཕྲོག་བཞག་པ་དེ་ཁོ་ང་ཚོ་མ་ཟེར་ན་རིན་ཐང་ཆེ་བ་རེད་ཟེར་ན་འདྲ། ཁོ་བདག་གིར་བཟུང་ཡ་དེ་ཏོག་ཙམ་པ་ཡོང་གི་རེད་བ། དེ་ཚོ་ཁོ་ཁ་ཅིག་བྱས་ཚར་ན་ལས་སླ་པོ་བྱས་ཐུབ་མ་རེད། ཁ་ཅིག་བྱས་པ་ཡིན་ན་ད་སུས་ག་ས་དེ་མཐུན་པོ་བཟོ་ཡ་དེ་སྐབས་ལ་ཁག་ཡོད་མ་འགྲོ། སྨན་པ་ཞེས་པ་དེ་ཚོ་ཁོ་ད་དེ་འདྲའི་ར་མེད་ཙང་དེ་མཐུན་པོ་བཟོ་ལྷག་ཡོད་ཙང་དེ་འདྲའི་ཆ་ནས་ཐབས་རྩིས་རེ་རེའི་གནས་སྐབས་སུ་ལ་ཡ་དངོས་གཞི་རེ་སྐྱེ་སྲིད་ཡོད་ས་རེད། རེད། དེ་ལ་ད་ལྟ་ཅིག་སྦོམ་པོ་དང་ཉེས་བྱས་དང་དངོས་གཞི་སོ་སོ་བཞག་མི་འདུག་ཐབས་རྩིས་ག་འདྲས་ཅིག་ན་དེའི་གནས་སྐབས་སུ་འདེམས་བྱས་ན་དངོས་གཞི་རེ་རྫོགས་ས་འདུག་སྨན་ཤེས་ཐབས་རྩིས་བདུན་པོ་རེ་རེ་དང་ཉེས་བྱས་ཉེས་བྱས་ལྷག་མ་རེ་རེ་འབྱུང་ཟེར། ད་ཉེས་བྱས་པ་ལ་དེ་ནི་ད་ཅིག་ཟེར་དེ་རེད། ད་གང་ལྟར་འཕྲིན་ལན་གསུམ་སྐྱེལ་དགོས་དང་མི་དགོས་སྐད་ཆ་དེ་རེད། སྤྱིར་བཏང་སྔ་ཐུན་མ་ཐོབ་བསྙེན་ལྷག་མ་སྐྱེལ་ལ་འཕྲིན་ལན་གསུམ་གྱི་ཡན་ལག་དགོས། རེད་པ། ཁྱིམ་པ་ཕོ་མོ་སྔ་མ་ཐུན་མེད་མཁན་ཅིག་ཡིན་ན་དེ་ཐུན་པ་བྱེད་པ་ལ་འཕྲིན་ལན་གསུམ་སྐྱེལ་དགོས་མ་གཏོགས་གཅིག་འཕྲིན་ལན་གཅིག་གཉིས་ཙམ་སྐྱེལ་ནས་ཁོ་གཉིས་ཐུན་པ་བྱེད་པ་ཙམ་ལ་དངོས་གཞི་རྫོགས་ཀྱི་མ་རེད། ད་དམིགས་བསལ་དེ་ག་རེ་ཟེར་ན་དམིགས་བསལ་ཐུན་ཐོབ་ཉམས་པའི་བསྙེན་བྱེད་ན་འཕྲིན་ལན་གཅིག་འཕྲོས་ལྟུང་བྱེད་ལུང་ལས་གསུངས། རེད་པ། རེད་པ། འཕྲིན་ལན་གཅིག་སྐྱེལ་བ་ཙམ་གྱིས་ཁོ་གཉིས་ཐུན་སོང་ན། འོ་དེ་ནི་དངོས་གཞི་སྐྱེ་བ་དེ་ནི་འདུལ་བ་ལུང་ནས་གསུངས་འདུག་ས་རེད། འཕྲིན་ལན་གཅིག་འཕྲོས་ལྟུང་བྱེད་ལུང་ལས་གསུངས། འོ་ད་དེ་ནས་དེ་རྫོགས་འགྲོ་ད་ང་ཚོ། དངོས་གཞི་དངོས་གཞི། འཕྲིན་ལན་གཅིག་སྐྱེལ་བ་ཙམ་ད་འགྲིག་མ་རེད། སྐྱེལ་ནས་ད་ཁྱིམ་པ་ཕོ་མོ་གཉིས་ཐུན་པ་ཐུན་དགོས་རེད་པ། འོ་དེ་ཐུན་སོང་ན་དེ་ནི་དངོས་གཞི་སྐྱེ་བ་ད་ལྟ་འདུག་ཨ་ལེ། ད་དེ་དཔེར་ན་སྨན་པ་ཞེས་པ་དེ་ཨ་ལེ་ཐབས་རྩིས་རེ་རེའི་གནས་སྐབས་སུ་ཁོ་ཐུན་པ་རེ་བཅོས་སོང་ན་དངོས་གཞི་སྐྱེ་གི་འདུག་ཨ། དེ་མ་ཚད་ད་ཅིག་གི་ཡི་གེ་དང་པ་གསུམ་གྱི་ཆུང་མ་དང་པ་གསུམ་གྱི་ཐ་མ་དེ་ལ་ཐབས་རྩིས་ཐ་མ་གཉིས་གནས་སྐབས་སུ་འདུམ་བྱས་ན་དངོས་གཞི་སྐྱེ་གི་ཟེར། ཨོ་དེ་ལ་འཕྲིན་ལན་གསུམ་དགོས་ཡ་ཡོད་ས་མ་རེད་པ། འཕྲིན་ལན་གཅིག་བྱས་ནས་དེ་ནི་ཁོ་གཉིས་འདུམ་པ་བྱས་སོང་ན་དངོས་གཞི་སྐྱེ་གི་ཡོད་ས་རེད་པ། འཕྲིན་ལན་གསུམ་སྐྱེལ་དགོས་ཟེར་མཁན་དེ་སྔར་མ་ཐུན་པའི་དབང་དུ་བྱས་རེད། འོ་ད་དེ་ཉེས་བྱས་པའི་ལྷག་མ་དེ་སྡོམ་དེ་རྫོགས་པ་བྱས་རེད་པ། ད་འདི་རྣམས་ཞི་མི་རུང་དང་རྩོད་བཅས་གཙང་མ་ཟེར་ཏེ་ད་འདི། ད་དེ་བྱས་ན་འགྲིག་འདུག་ང་ཚོ་འདི་ཚང་མ་ཀློག་བྱས་ན་འགྲིག་ད་འདི་རེད་ཨོ། ཁང་པ་ཁང་ཁྱིམ་གྱི་ལྷག་མ་སྟེང་ཡོད་རེད་འདི་མ། ཁང་པའི་ལྷག་མ་དང་ཁང་ཁྱིམ་གྱི་ལྷག་མ་ཨ་རེད། ཁྱེད་ཚོ་སྡོམ་བྱས་ན་ད་དེའི་བར་དེ་དེའི་བར་དུ་ལྷག་མ་གཞན་དག་ཡོད་མ་རེད་པ། ཁུ་བ་འཛིན་དང་ཁྲི་བརྩིགས་བསྙེན་བཀུར་བསྙེན། ཁང་པ་ཁང་ཁྱིམ་དང་ནི་ཞི་མལ་དང་ཟེར་བ་ད་དེ་རེད་པ། ཁང་པ་ཁང་ཁྱིམ་དེ་རེད་པ། ད་ཁང་པ་དང་ཁང་ཁྱིམ་གྱི་ལྷག་མ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་ན། ཁོ་གཉིས་གཉིས་ཀྱི་ས་གཞི་དེ་མ་དག་པ་ཁྱད་ཆོས་གསུམ་ལྡན་ཡིན་དགོས་པ་དེ་གཅིག་པ་ཡིན་ས་རེད། རེད་པ། ཁང་པའི་ལྷག་མ་དང་ཁང་ཁྱིམ་གྱི་ལྷག་མ་གི་ད་ཁང་པ་རྒྱབ་ས་ཅིག་ཡོད་རེད་པ། དེ་ས་གཞི་མ་དག་པ་མི་རུང་བ་རྩོད་པ་དང་བཅས་པ་ཙམ་དུ་མི་རུང་བ་ཟེར་གྱི་གཅིག་གི་ས་གཞི་དེ་ཁྱད་ཆོས་གསུམ་ལྡན། གསུམ་ལྡན་གསུམ་ཀ་དང་ད་ལྡན་དགོས་མིན་མི་ཤེས། ད་དེ་འདྲ་གསུམ་པོ་གང་རུང་དང་ལྡན་པ། ཨ་རེད། ས་གཞི་མི་རུང་བ་ཟེར་ཏེ། ས་གཞི་མི་རུང་བ་ཟེར་ཏེ་འདི་ཟེར་འདུག་པ། དཔེར་ན་ད་ཁང་པ་རྒྱག་སའི་ས་ཆ་དེ་ལ་དེ་ཅིག་སྲོག་ཆགས་སྦྲུལ་འདྲ་པོ་དང་དེ་འདྲའི་སྲོག་ཆགས་པའི་གྲོག་མ་འདྲ་པོ་དང་དེ་འདྲའི་སྲོག་ཆགས་མང་པོ་གི་གནས་ས་གི་ས་ཆ་ཡིན་པ། དེ་འདྲའི་སྲོག་ཆགས་དེ་གཞན་དག་ལ་ཕར་འགྲོ་མི་ཐུབ་པ། འོ་དེ་འདྲ་གི་གནས་ས་གི་ས་ཆ་དེ་ཡིན་ན་འོ་དེ་ས་ཆ་དེ་ད་མི་རུང་བ་དེ་ཡིན་ཟེར་འདུག་པ། གཞི་མི་རུང་བ་ཟེར། གཞི་མི་རུང་བ་ཟེར། ད་རྩོད་པ་དང་བཅས་པ་ཟེར་ཏེ་ད་དེ་གི་དོན་དག་ལ་ཁོ་ཁ་མཆུ་ཡོང་ཉེན་ཁ་ཡོང་གི་ས་ཆ་ཡིན་ན་འོ་དེ་ལ་རྒྱབ་ཆོག་མེད་རེད་པ། རྩོད་པ་དང་བཅས་པ། ཙམ་དུ་མི་རུང་བ་ཟེར་དུས། ཉེ་འཁོར་ལ་ཐག་ཉེ་ས་ལ་ཆུ་འདྲ་པོ་དེ་འདྲ་ཡོད་ས་རེད་པ། ད་ག་ད་ཁོ་ཁང་པའི་ཕྱི་ལོགས་ལ་མ་ཐག་ལེགས་པ་འདོམ་གང་གི་ཉེ་འཁོར་འདོམ་གང་དང་བཅས་པ་ཅིག་དགོས་ཀྱི་ཡོད་རེད་པ། དེ་མེད་པ་ཅིག་ཐག་ཉེ་ས་ལ་གཡང་ས་ཡོད་པ་འདྲ་པོ་དང་ཆུ་ཡོད་ས་འདྲ་པོ་དེ་འདྲ་ཡིན་ན་ནི་ཁང་པ་དེ་མགྱོགས་པོ་མགྱོགས་པོ་འཇིག་འགྲོ་གི་རེད་པ། འོ་དེ་འདྲས་དེ་ལ་ཙམ་དུ་མི་རུང་བ། འོ་དེ་ལ་ས་གཞི་མ་དག་པ་གསུམ་ལྡན་ཟེར་གྱི་ཡོད་ས་རེད། འོ་དེ་འདྲ་བྱས། ད་དེ་འདྲ་ཞིག་ཁང་པ་ཁང་ཁྱིམ་གཉིས་ལ་གཅིག་པ་བྱས། ད་འདི་ཁྱད་པར་དེ་ག་རེ་ཡོད་ཟེར་ན་ཁང་པ་ཟེར་མཁན་དེ་གཅིག་པ་རེད། འོ། ཁྱིམ་པ་ཡིན་ན་འདྲ། དགེ་སློང་ཡིན་ན་འདྲ། གང་ལྟར་གང་ཟག་གི་ཆེད་དུ། རེད་པ། དགེ་འདུན་དཀོན་མཆོག་གི་ཆེད་དུ་མ་ཡིན་པ། ཨ་རེད། དཀོན་མཆོག་གི་ཆེད་དུ་མ་ཡིན་པ། དཀོན་མཆོག་གི་ཆེད་དུ་མ་ཡིན་པ་གང་ཟག་གི་ཆེད་དུ་རྒྱབ་བཞག་པ་དེ་ལ་ཁང་པ། དཀོན་མཆོག་གསུམ་པོ་གང་རུང་གི་ཆེད་དུ་རྒྱབ་བཞག་པ་དེ་ལ་ཁང་ཆེན། ཨ་རེད། ཁང་པ་ཆེ་ཆུང་ཁང་པ་དང་ཁང་ཆེན་ཟེར་ཡ་དེ་ཁང་པ་ཁོ་རང་ཆེ་ཆུང་སྐད་ཆ་མ་རེད། དེའི་ནང་བསྡད་མཁན་དེ་ཆེ་ཆུང་སྐད་ཆ་རེད། རེད་པ། དཔེར་ན་དགེ་འདུན་ཡིན་ན་དགེ་འདུན་དང་སོ་སྐྱེའི་དགེ་འདུན་རབ་ཡིན་ན་སོ་སྐྱེའི་དགེ་འདུན་བཞི་ཡན་བཞི་ལོངས་པ་ཡན་ཆད་ཡིན་མཁན་རེད་པ། དེ་ནས་ཆོས་དཀོན་མཆོག་རེད་ན་གཙུག་ལག་ཁང་ལ་ཀུན་དགའ་ར་བ་དེར་བཞུགས་ས་ལ་བཞུགས། ནས་དགེ་འདུན་སངས་རྒྱས་དཀོན་མཆོག་དེ་སངས་རྒྱས་བཅོམ་ལྡན་འདས་འདྲ་པོ་གཅིག་བཞུགས་ས། ཨོ་དེ་འདྲ་གི་ས་ཆ། དེ་འདྲ་གི་ཁང་པ་ཡིན་པ་དེའི་ཁྱད་པར་གཅིག་ཡོད་རེད། དེ་ནས་ཚད་ལྷག་གི་ཁྱད་པར་དགོས་མ་དགོས་གཅིག་ཡོད་རེད། ཁང་པའི་ལྷག་མ་དངོས་གཞི་སྐྱེ་བ་ལ་ཚད་ལྷག་ངེས་པར་དུ་དགོས་རེད། ཁང་པ་ཁོ་རང་ཚད་ཅིག་ཡོད་རེད་བ། ཚད་དེ་རྒྱབ་ཅིག་ཡོད་རེད། ཚད་དེ་ལྷག་པ་ལ་རྒྱབ་སོང་ན་ནི་ཁང་པའི་ལྷག་མའི་ལྟུང་བ་སྐྱེ་གི་ཡོད་རེད། ཁང་ཆེན་དེ་ལ་ཚད་ལྷག་མེད་རེད། ཁང་ཆེན་ཁོ་རང་ལ་ཚད་བཤད་མེད་རེད་བ། ཚད་བཤད་མེད་ཙང་ཁོ་དེ་ཚད་དེ་ལྷག་པའི་ཚེ་ལྟུང་བ་སྐྱེ་ཡ་དེ་ཡོད་མ་རེད། ཨ་རེད། ད་ར། ཁང་པ་ཁང་ཆེན་ཨ་ལོ་ང་ཚོ་ཁང་པ་ཁང་ཆེན་གཉིས་པོ་དེ་ས་གཞི་མ་དག་པ་ཁྱད་ཆོས་གསུམ་ལྡན་འདྲ་པོ་ཅིག་བྱེད་རེད་བ། ད་དེ་ལ་ཁོ་གཉིས་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ན། ཁང་པ་ཟེར་མཁན་དེ་ཆེད་དུ་བྱ་བ་དེ་ད་གང་ཟག་གི་དོན་དུ་རེད་བ། ཨོ་ཙང་གང་ཟག་གི་དོན་དུ་ཟེར། ཁང་ཆེན་ཟེར་མཁན་དེ་ད་དཀོན་མཆོག་གི་ཆེད་དུ་ཟེར། ཨ་རེད། ད་མདོ་རྩ་བ་ནང་ཁ་ཤས་ནང་ལ་འོ་ཚོགས་ཀྱི་དོན་དུ་ཟེར་ཡོད་རེད་དེ། ཚོགས་ཀྱི་དོན་དུ་ཟེར་ན་འོ་མི་འགྲིག་ཟེར་འདུག་སངས་རྒྱས་བཅོམ་ལྡན་འདས་གཅིག་པོ་བཞུགས་ས་བརྒྱབ་ན་ཁང་ཆེན་རེད་ཟེར། དེ་ཚོགས་ཀྱི་དོན་ལ་མ་རེད་ཟེར་འདུག་ཨ་རེད། ཚོགས་ཟེར་དུས་ཁོ་ཡི་ཞེ་དྲག་ཡིན་གཅིག་ལོངས་དགོས་རེད་བ། ད་གང་ལྟར་དཀོན་མཆོག་གི་ཆེད་དུ་བརྒྱབ་པ་དེ་ལ་ནི་ཁང་ཆེན་ཟེར། ད་དེ་ནི་ཚད་ལྷག་གི་ཁྱད་པར། ཁང་པ་ལ་ཚད་ལྷག་ངེས་པར་དུ་དགོས་རེད་ཟེར། ཁང་པའི་ཚད་ཅིག་བཤད་ཡོད་རེད་བ། འོ་དེ་ལས་ལྷག་ནས་བརྒྱབ་ན་ལྟུང་བ་སྐྱེ་གི་ཡོད་རེད་མ་གཏོགས་དེ་ལས་མ་ལྷག་པ་མ་བརྒྱབ་ན་དངོས་གཞི་སྐྱེ་གི་ཡོད་མ་རེད་བ། ཁང་པ་ལ་ཁང་ཆེན་ལ་དེ་ཚད་ལས་ལྷག་པ་དེ་དགོས་མ་རེད་བ། འོ་དེ་བྱས། ད་དེ་འདྲའི་འདྲ་ཅིག་ཡོང་ཞིག་ད་རེད། ད་གཞི་མི་རུང་དང་། གཞི་མི་རུང་དང་རྩོལ་བཅས་ཙམ་ཟེར། མི་རུང་གཞི་མ་དག་པ་གསུམ་ས་དང་ས་གཞི་མ་དག་པ་གསུམ་དེ་ཟེར་ཨ། གཞི་མི་རུང་དང་རྩོལ་བཅས་ཙམ་ཟེར་ཏེ། ཨོ་མི་རུང་བ་རྩོད་པ་དང་བཅས་པ་ཙམ་དུ་མི་རུང་བ། མི་རུང་བ་ཟེར་ཏེ་ག་རེ། རྒྱ་མི་ཆོས་དགག་བྱ་ག་རེ་དང་ལྡན་པ། སྲོག་ཆགས་ཕྲ་མོ་གི་དེ་འདྲའི་གནས་ཡིན་པ་རེད་བ། སྲོག་ཆགས་ཕྲ་མོ་དེ་འདྲའི་གནས་ཡིན་པ་ད་བར་ཁང་པ་དེ་བརྒྱབ་ནས་དེར་སྲོག་ཆགས་དེ་ཚོ་གི་དེ་འདྲ་ལ་གནོད་ཡག་གི་ཉེན་ཁ་ཡོང་གི་གཞི། ཨོ་དེ་འདྲ་ཡིན་ཅིག་རྩོལ་བཅས་ཟེར་ཏེ། ཨོ་ཁ་མཆུ་ཡག་གི་ཉེན་ཁ་ཡོང་གི་རྒྱལ་པོའི་ས་ཆ་འདྲ་པོ་ཡང་སྐྱེ་བོ་མང་པོ་མཉམ་དུ་གི་ཐུན་མོང་ལོངས་སྤྱོད་དགོས་ས་སྤྱི་པའི་ས་ཆ་འདྲ་པོ་དེ་འདྲ་ཡིན་ན་དེ་རྩོད་པ་ཡོང་བ་གཞི་ཅིག་རེད་བ། ཨོ་དེ་ཅིག་དེ་ནས་ཙམ་དུ་མི་རུང་ཟེར་ཏེ། ད་ག་ད་འཇིགས་པའི་ཉེས་ཅན་མ་ཡིན་ཟེར་གོ་ར། ཁོ་ཅིག་ཐག་ཉེ་ས་དུ་བ་ཆུ་འདྲ་པོ་རྒྱུག་མཁན་འདྲ་པོ་དེ་འདྲ་ཡིན་ན་ཆུ་གི་ཚུལ་ས་རྐང་པ་ཡུན་རིང་པོ་བསྡད་གི་མ་རེད་བ། ཨོ་ཡ། དེ་ནས་དེ་གཡས་གཡོན་དུ་བ་ཡང་དེ་འདྲའི་ཤིང་དེ་འདྲའི་ལྗོན་པ་ཆེན་པོ་དེ་འདྲ་ཡོད་ས་འདྲ་པོ་ད་འོ་ད་དེ་འདྲ་རེད་ག་ཟེར་འདུག་ཨོ་དེ་འདྲ་གི་གཞི་མི་དག་པ། མི་རུང་གཞི་མ་དག་པ་གསུམ། ད་བདག་པོའི་གྲངས་དང་ཆེད་དུ་གསལ་འདྲ། དེ་ཚེ་བདག་པོ་གསལ་དེ་དེ་རེད། ད་ཅི་ངས་གསལ་དེ་རེད། བདག་པོ་དེ་ནི་ཁང་པ་དེ་བདག་པོ་ད་གང་ཟག་གི་དོན་དུ། ཨོ་ཡ། ཁང་ཆེན་དེ་དཀོན་མཆོག་གི་ཆེད་དུ། ཨོ་དེ་རྒྱབ་དགོས་རེད་ཟེར། བདག་པོ་གྲངས་དང་། མར་མར་དེ་མར་བདག་པོ་ཟེར་མཁན་དེ་དེ་རེད། བདག་པོ་ཟེར་མཁན་དེ་ཁང་པ་རྒྱག་ས་དེ་ཡོ་བྱད་དང་ས་གཞི་གཞན་ལས་བཙལ་བ་དེ་དགོས་རེད་ཟེར། དང་པོ་ནས་སོ་སོའི་ས་གཞི་དབང་ལྡན་གྱི་མ་ཡིན་པ་བྱས། ཁང་པ་རྒྱག་ས་དེ་ས་གཞི་དང་ཁང་པ་རྒྱག་ཡག་གི་ཡོ་བྱད་དེ་གཞན་ལས་བཙལ་བ། ཁང་ཆེན་ལ་དེ་འདྲ་མ་དགོས་ཟེར། བདག་པོ་གྲངས་དང་ཟེར་ཏེ། ཆེད་དུ་བྱ་ཟེར་མཁན་དེ་ཆེད་དུ་བྱ་བ་གང་ཟག་དོན་དུ་རྒྱག་པ་དེ་ལ་ཁང་པ་ཟེར། དཀོན་མཆོག་ཆེད་དུ་རྒྱག་པ་དེ་ལ་ཁང་ཆེན་ཟེར། ད་དེ་བཙལ་དང་ཚད་ལྷག་ད་བཙལ་ཟེར་མཁན་དེ་འདུག་དེ་ཡོ་བྱད་གཞན་ལས་བཙལ་བ་ཟེར། ནི་ཚད་ལྷག་ཚད་ལྷག་ཟེར་དུས། ཁང་པ་ལ། ཁང་པའི་ལྷག་མ་དངོས་སྐྱེ་བ་ལ་ཚད་ལྷག་དགོས། ཁང་ཆེན་ལ་ཚད་ལྷག་མི་དགོས། དེ་ནི་མཐའ་བཙལ་ཟེར་དུས། གཅིག་པུ་ཡིན་པ་ཡོད་ད། ཁང་པ་དེ་ལ་ཕལ་ཆེར་ཁང་པའི་ལྷག་མ་དངོས་གཞི་སྐྱེ་བ་ལ་ཁང་པ་དེ་ཕལ་ཆེར་ང་ཚོས་མ་ཟད་ཁང་པ་ཆ་ཚང་གྲུབ་འགྲོ་དུས་དངོས་གཞི་སྐྱེ་བ་རེད། ཁང་ཆེན་དེ་བས་ད་ཡ་དགའ་རོགས་ཤིག་གྲུབ་ནས་ཁང་པ་ཐོག་གཡོ་ས་ག་དུ་དེ་འདྲའི་ལོས་ནས་སྐྱེ་གི་རེད། དེ་འདྲའི་ཁྱད་པར་བསམ་ཆོག་མཐའ་བཙལ་ཟེར་ཏེ། མཐར་ཐུག་གྲུབ་དུས་ཁང་པ་ཆ་ཚང་གྲུབ་དགོས་མ་དགོས་ཀྱི་ཁྱད་པར། ལྟུང་དངོས་གཞི་སྐྱེ་འོང་དུས་ཁང་པ་ཆ་ཚང་གྲུབ་དགོས་དང་མི་དགོས་ཀྱི་ཁྱད་པར་སྦྱོར་བ། འོ་ད་དེ་འདྲ་བྱས་ནས་གང་ལྟར་ཁོ་གཉིས་ནང་ཕན་ཚུན་གྱི་ཁྱད་པར་ལྔ་རེ་གསུངས་པ་དང་། དེ་དང་ཚད་ལྷག་མཐའ་བཙལ་ལྔ། ཁང་པ་ཁང་ཆེན་ལྷག་མ་ཡིན། གཞིར་གྱུར་གནས་ཀྱི་ཁྱད་པར་དང་། ཡ་རེད་སོང་ད། ལྔ་ཚང་སྟེ། བཙལ་བ། ཚད་ལྷག་མཐའ་བཙལ། གཞིར་གྱུར་གནས་ཀྱི་ཁྱད་པར་དང་། ད་དེ་འདྲའི་ཁྱད་པར་དེ་འདྲ་ཞིག་དགོས་ཟིན་པ་རེད། ཁྱད་པར་དང་། ད་ན་ཁང་ཆེན་དེ་དེ་ནས་ཁང་པ་དེ་ཚད་ལས་ལྷག་པ་ཡིན་ན་ན་ཁང་པའི་ཚད་ག་རེ་རེད་ཟེར་ན། སྲིད་དུ་བདེ་གཤེགས་མཐོ་12། ཨ་རེ། གང་ལྟར་ཁང་པ་ཟེར་མཁན་དེ་གང་ལྟར་སྤྱོད་ལམ་བཞི་ཤོང་ཅིག་དགོས་ཀྱི་ཡོད་རེད་བ། སྤྱོད་ལམ་བཞི་མ་ཤོང་ན་ཁང་པ་རིག་གི་ཡོད་མ་རེད་བ། འདི་ནས་ཤི་རེད། ད་ནི་ཁང་པ་ཁོ་རང་ཚད་ག་རེ་ཟེར་ན། སྲིད་དུ་བདེ་གཤེགས་མཐོ་12། སྲིད་ཟེར་ན་ག་རེ། སྲིད། སྲིད་ཟེར་ཏེ། སྲིད་དང་ཞིང་ཟེར་ཏེ། དཔེར་ན་ང་ཚོ་དྲ་ཁང་འདྲ་པོ་ཞིག་ལ་བརྩིས་པ་ཡིན་ན་དྲ་ཁང་གི་ཞིང་དེ་ག་བར་བརྩི་དགོས་རེད། སྲིད་དེ་ག་ནས་བརྩི་དགོས་རེད། མི་གི་དཔེར་ན་གདོན་འདྲེ་གྲལ་མཇུག་ནས་ཡར་ཆོས་སྐྱོང་གྲལ་མགོ་བར་དུ་ལ་ཡར་བརྩི་ཡ་དེར་སྲིད་ཟེར་གི་རེད། ཞིང་ཟེར་གི་རེད། སྲིད་ཟེར་དགོས་མ་རེད། ཞིང་ཟེར་ད་དཔེར་ན་འདི་ཕ་གི་མཐའ་བྲལ་ནས་མཐའ་བྲལ་བར་བརྩི་ཡ་དེར་ཟེར་དགོས་མ་རེད། ཟེར་དགོས་རེད། འོ་ད་དེ་འདྲ་བརྩིས་པ་ཡིན་ན་ད་སྲིད་དུ་བདེ་གཤེགས་མཐོ་12། བདེ་བར་གཤེགས་པའི་མཐོ་12། བདེ་བར་གཤེགས་པའི་མཐོ་12། ཆོག་འདུག་ཨ་ནི་ཞིང་དུ་བདེ་བར་གཤེགས་པའི་མཐོ་བདུན་ཟེར་འདུག་འོ་དེ་འདྲ་ཞིག་རྒྱབ་ཆོག་དེ་སངས་རྒྱས་གནང་བ་ཡིན་པ་རེད་བ། བདེ་བར་གཤེགས་པའི་མཐོ་གང་ལ་ག་ཚོད་ཡོད་ཟེར། བདེ་བར་གཤེགས་པའི་མཐོ་གང་ལ་ང་ཚོའི་ཁྲུ་ཕྱེད་དང་དོ་ཡོད་ཟེར་མ་རེད། བདེ་བར་གཤེགས་པའི་གི་མཐོ་གང་རེད་བ། མཐོ་གང་ལ་ང་ཚོའི་ཁྲུ་གང་དང་ཕྱེད་ཀ་ཟེར་ཡོད་རེད། ད་གི་དེ་འདྲ་བརྩིས་པ་ཡིན་ན་ག་ཚོད་ཆེ་ཆུང་ག་ཚོད་ཡོད་ཟེར། དཔེར་ན་བདེ་བར་གཤེགས་པའི་གི་མཐོ་12་རེད་བ། བདེ་བར་གཤེགས་པའི་མཐོ་12་ལ་ང་ཚོའི་ཁྲུ་ག་ཚོད། ཁྲུ་12་12་ཡོད་རེད་བ། ད་12་ཀྱི་ཀ་འདི་ཕྱེད་ཀ་12་འདི་ཕྱེད་ཀ་12་ལ་དྲུག་རེད་བ། ཁྲུ་18་རེད། ད་ཁྲུ་18། ཁྲུ་18་ལ་འདུན་པ་ག་ཚོད་ཡོད་རེད། འདུན་པ་བཞི། བཞི་བཞི་16། འདུན་པ་བཞི་དང་ཕྱེད་ཀ་ཙམ་ཡོད་མ་རེད། ནི་ཁང་པ་ཚད་ཆེན་པོ་རེད་ད་ནི། ཁྲུ་གཅིག་དེ་གང་འདྲ་ཉན་གྱི་ཤེས་མེད་ད་དེ། འོ་ད་དེ་འདྲ་ཅིག་ཡོད་ཡིན་མེད་རོ། དེ་འདྲ་ཅིག་རྒྱབ་ཆོག་གི་ཡོད་ཟེར་བ། ང་ཚོའི་འདུན་པ་18་རིང་འགྲོ་གི་འདུག་ད་ལྟ་བདེ་བར་གཤེགས་པའི་མཐོ་གང་ལ་ནི་ཐ་མལ་པའི་སྐྱེ་བོ་ཐ་མལ་པའི་གི་ཁྲུ་གང་དང་ཕྱེད་ཀ་ཟེར་ཡོད། འོ་སྲིད་དུ་བདེ་གཤེགས་མཐོ་12་ཟེར། ད་ང་ཚོ་སྲིད་དུ་ཡང་རིང་ཐུང་དེ་ཡོད་ཟེར། ཞིང་ཟེར་གྱི་པ་རྒྱ་ཆེ་ཆུང་བྱས། ཞིང་དུ་མཐོ་བདུན། ད་ཁང་པ་དེ་པའི་གྲུ་བཞི་ཏག་ཏག་ཡིན་ས་མ་རེད་བ། ཞིང་དུ་མཐོ་བདུན་ཁང་བརྩེགས་སྣང་། དེ་འདྲ་ཅིག་རྒྱབ་ཆོག་གི་རེད་གསུངས་པ་རེད། ད་ཡིན་ན་ཡང་ད་ཅི་ས་གཞི་མ་དག་པ་དང་དེ་འདྲ་ཡིན་ན་ཡང་དེ་འདི་གང་ལ་ཚད་ཏག་ཏག་ཡིན་ན་ཡང་འོ་དངོས་གཞི་མ་སྐྱེས་ན་ཡང་ལྟུང་བ་སྐྱེ་གི་ཡོད་རེད་བ། སྦོམ་པོ་འདྲ་བ་དེ་འདྲ་སྐྱེ་གི་ཡོད་རེད་བ། ད་ད་ཅི་གང་ལྟར་ཁང་པའི་ལྷག་མ་དངོས་གཞི་སྐྱེ་བ་ལ་ཚད་ལ་དང་དེ་ཚོ་གང་ག་ཚང་དགོས་འདུག་བ། དེ་ཅི། དེ་ཁང་བརྩེགས་སྣང་། ད་ཐ་ཚད་སྐྱིལ་ཀྲུང་གདུང་འགྲེང་རུང་། ད་འདིར་སྤྱོད་ལམ་བཞི་ཤོང་ཟེར་གྱི་དེ་རེད་བ། ཐ་ཚད་སྐྱིལ་ཀྲུང་ཟེར་མ་བསྡད་ན་སྐྱིལ་ཀྲུང་བྱ། དེ་དོན་གྱི། ཡར་འགྲེང་རུང་གི། གོམ་པ་བརྒྱབ་ན་ཕར་ཚུར་གོམ་པ་གསུམ་བར་འགྲོ་ན་འགྲོ་ས་ཡོད་གི། ད་ང་ཚོ་ཨ་ལ་སྤྱོད་ལམ་རྣམ་པ་བཞི་ག་རེ། འགྲོ། འཆག་ཉལ། འདུག་ཟེར། ཨོ་ད་ལྟ་ཀུན་ལ་སྤྱོད་ལམ་རྣམ་པ་བཞི་གང་དུ་ཤོང་བ་ཅིག་དགོས་ཟེར་བ་རེད། འགྲོ། འཆག་ཉལ། འདུག་སྤྱིར་བཏང་གི་རེད་བ། ད་འདི་གང་འདི་ནང་ལ་འདིར་ད། འགྲོ་ཟེར་ན་ང་ཚོ་དཔེར་ན་གཅིག་པ་ཤ་རྐྱང་འདྲ་ཞིག་འགྲོ་དེ་འགྲོ་ཟེར་བ། འཆག་ཟེར་དེ་འཆམ་འཆམ་བྱེད་པ་དེ་རེད་བ། ཨ་ལེ། ཉལ་ཉལ་རེད། ཉལ་དུས་རྐང་ལག་གཉིས་མ་བརྐྱངས་ན་མ་ཤོང་གི་ཅིག་དགོས་ཀྱི་རེད་བ། བསྡད་ཡ་དེ་ད་མ་ཤོང་གི་ཅིག་མ་རེད་བ་དེ། ཨ་ད་དེ་འདྲ་ཞིག་དགོས། གོམ་གསུམ་གདོང་དང་རྐང་ལག་གཉིས་བརྐྱངས་ཏེ་ཉལ་བ་བཞི་ཤོང་ཙམ། སྤྱོད་ལམ་རྣམ་བཞི་ཤོང་བ་ཅིག་དགོས། ནི་བརྩིགས་ལ་ཁང་ཨ། དེ་གང་ལྟར་འདི་ང་ཚོས་དེ་ཟེར་གྱི་དེ་རེད་བ། ད་ག་གནས་ཁང་ཟེར་གྱི་དེ་རེད་བ། དགེ་སློང་གྲལ་གྱི་ནམ་རྒྱུན་སྤོང་བ་ཁང་པ། ང་ཚོ་ཚོགས་ཁང་དང་དེ་ཚོ་སྐད་ཆ་མ་རེད་བ། ནམ་རྒྱུན་ནི་གྲྭ་པ་སོ་སོ་གི་ད་ང་ཚོ་དེང་སང་དེ་ཤག་གི་ཚོད་ལྟ་རེད་ད། སྤོང་ཁང་དེ། ཉོ་ཡིན་ཡིན་ས་རེད་དེ། ནཱ་ལེནྡྲ་དེ་ཚོ་དགོན་པ་ཉོ་དུས་དེ་ཚོ་ནང་ལོགས་ཆུང་ཆུང་འདྲ་མིན་མ་དེ་ཆེན་པོ་ཆགས་མི་འདུག་བ་དེ། འདི་ག་ཚད་ཅག་ཨ་མི་འདུག་མི་འདུག་ཨ། ད་བརྩིགས་ལ་ཁང་པའི་ལྷག་མ་དངོས། མི་སྐྱེ་ཁང་ཆེན་སྐྱེ་བ་ཡོད། ཡ་ད། ཁང་པའི་ལྷག་མ། ཁང་པའི་ལྷག་མ་དངོས་གཞི་མི་སྐྱེ་ལ་ཁང་ཆེན་ལྷག་མ་སྐྱེ་བ་ཡོད་པ་ག་རེ་བྱ་དགོས། བརྩིགས་ལ་ཁང་པའི་ལྷག་མ་དངོས། མི་སྐྱེ་ཁང་ཆེན་སྐྱེ་བ་ཡོད། སྤྱོད་ལམ་བཞི་ཤོང་ཙམ་བརྩིགས་ནས་རེད་བ། སྤྱོད་ལམ་བཞི་ཤོང་ཙམ་བརྩིགས་ནས། ཁང་པའི་ལྷག་མ་མི་སྐྱེ་ལ་ཁང་ཆེན་ལྷག་མ་སྐྱེ་བ་ཡོད་ཟེར་ན། དེ་ཚད་ལས་མ་ལྷག་པ་དེ་རེད་བ་ད། རེད་བ། སྤྱོད་ལམ་རྣམ་བཞི་ཏག་ཏག་ཤོང་མཁན་གྱི་ད་འདི་དེ་བརྒྱབ་སོང་ན་དེ། དཀོན་མཆོག་འདྲ་པོ་ཅིག་ཆེད་དུ་བརྒྱབ་སོང་ན་དེ་ཁང་པའི་ལྷག་མ་སྐྱེ་གི་རེད་བ། ཁང་ཆེན་ལྷག་མ་སྐྱེ་གི་རེད་བ། ཁང་པའི་ལྷག་མ་སྐྱེ་གི་མ་རེད་བ། མི་སྐྱེ་བའི་རྒྱུ་མཚན་ག་རེ་ཟེར་ན་ཁོ་ཚད་ལ་ཚང་མ་སོང་། ཨ་རེད། སྤྱོད་ལམ་བཞི་ཤོང་ཙམ་དེ། ད་ཅི་རྒྱག་ཆོག་ཡ་སྦྱོར་བ། ཨོ། སྤྱོད་ལམ་བཞི་ཤོང་ཙམ་དེ་བརྒྱབ་ན། གང་ཕན་གང་ཕན་གཅིག་ཡོད་མ་རེད་བ། ད་དེ་འདྲ་གི་སྤྱོད་ལམ་ཞི་ཆུང་ཙམ་གྱི་དེ་ནི་དཀོན་མཆོག་གི་ཆེད་དུ་ད་ཅི་ས་གཞི་མ་དག་པ་ཁྱད་ཆོས་གསུམ་ལྡན་གྱི་སྟེང་དུ་དཀོན་མཆོག་གི་ཆེད་དུ་བརྒྱབ་སོང་ན། ཨ་ནི་ཁང་ཆེན་ལྷག་མ་བརྒྱད་རེད། ཁང་ཆེན་ལྷག་མ་བརྒྱད་པ་ལ་ཚད་ལ་དགོས་མ་རེད་བ། འོ་དེ་ནི་མ་རེད། གཅིག་ལ་ཁང་པའི་ལྷག་མ་ངོ་མེད་ཀྱི་ཁང་ཆེན་བརྒྱབ་པའང་ཡོད། འོ་ད་ཁང་པ་ཁང་ཆེན་གྱི་ལྷག་མ་གི་ད་སྡོམ་དེ་དེ་མ་གཏོགས་མི་འདུག་བ། ད་ང་ཚོ་མདོ་རྩ་བ་ཡིན་ན་དེ་ལྟ་ཞོག་མདོ་རྩ་བ། ཡིན་འདི་ཚོ་སྤྱོད་ལམ་བཞིའི་སྣོད་མ་ཡིན་པ་ཉིད་ལ་ནི་ཉེས་པ་མེད་དོ། དེ་དག་གི་ན་ཁང་པའི་གི་དེ་ནི་སྤྱོད་ལམ་ཞི་ཆུང་མ་ཡིན་མཁན་གྱི་དེ་འདྲའི་ཁང་པ་དེ་བརྩིགས་ན་ཉེས་པ་མེད་དོ་ཟེར་ཏེ་དེ་མི་འདྲ། གཏོང་བ། ཉེས་པ་གཏན་ནས་མེད་དོ་ཟེར་ནས་གསུངས་བཞག་འདུག་རེད་བ། ད་དེ་ཉེས་པ་གཏན་ནས་མེད་ན་ཁྱད་མཚར་རེད། ད་དེ་ཚོ་ས་གཞི་མ་དག་པ་ཡིན་མཁན་གྱི་ད་སྤྱོད་ལམ་ཞི་མ་ཆུང་གི་ཁང་པ་བརྒྱབ་ན་དེར་ཉེས་པ་གཏན་ནས་མེད་ཡིན་ན། འདི་ཉེས་པ་གཏན་ནས་མེད་གསུངས་བཞག་ད་འདི་ནི་རིན་ཕྲེང་ནང་ལ། དེ་ལྟ་བུ་ཉིད་ལ་ཁང་པ་ཁང་ཆེན་དུ་གཏོགས་པའི་ཉེས་པ་གཏན་ནས་མེད་དེ་ཟེར་དོ། མེད་དེ། དེ་སྐྱེ་བའི་གཞི་ཡི་ཐ་སྙད་བྱར་མེད་པའི་ཕྱིར། སྤྱོད་ལམ་ཞི་མི་ཆུང་གི་དེར་ཁང་པའི་ཐ་སྙད་ཐེབས་ཀྱི་མ་རེད། རེད་སོང་། ད་མདོ་རྩ་བ་དེའི་དོན་དག་རེད། སྤྱོད་ལམ་བཞིའི་སྣོད་མ་ཡིན་པ་ཉིད་ལ་ནི་ཉེས་པ་མེད་དོ་ཟེར་ཏེ་ཉེས་པ་གཏན་ནས་མེད། ཁོ་ཁང་པའི་གི་ལྷག་མེད་ཀྱི་ད་དངོས་གཞི་དང་ཉེས་བྱས་དང་སྦོམ་པོ་གང་ཡང་མེད། མེད་དེ་ཁོ་ལ་ཁང་པའི་གི་ཐ་སྙད་ཐོབ་མ་རེད། མེད་དོ། བཀོད་པ་ཉིད་དང་མ་བཀོད་པ་ཉིད་དག་གི། དག་གི་རེད། དག་ནི་རེད། དག་ནི་གཙོ་བོ་ཉིད་མ་ཡིན་ནོ། རེད་བ། ད་དེ་འདྲ་གི་ཁང་པ་ཅིག་ན་དེ་འདྲ་ཁང་པ་དེ་རྒྱག་ཡག་གི་རེད་བ། གཞན་གྱི་ཆེད་དུ་ཡང་རྒྱག་མཁན་གང་ཟག་སོ་སོ་གི་གཞན་དག་ལ་ཕར་བཀོད་པ་དང་རང་ཉིད་ཀྱིས་དེ་ལས་ཀ་དེ་བྱེད་པ་གཉིས་ཀ་ཚོགས་དགོས་རེད་བས། གཉིས་ཀ་དེ་དེ་ཡན་ལག་དགོས་རེད་བས། དེ་དགོས་མ་རེད་ཟེར། དེ་མ་དགོས་ཡིན་པ་ད་དེ་གཉིས་གང་རུང་ཅིག་བྱུང་ན་ཡང་དངོས་གཞི་སྐྱེ་གི་རེད། རེད། བཀོད་པ་ཟེར་དུས། དཔེར་ན་ཆེད་དུ་བྱ་བ་གང་ཟག་གཞན་དག་གི་ཆེད་དུ་ཡིན་པ་ལ་ལས་ཀ་བྱེད་མཁན་དེ་ང་ཚོ་ཀུ་ལི་སོང་འགྲོ་གཞན་དག་ཅིག་ལ་ནི་དེ་ལ་བྱེད་བཅུག་པ་དང་། རང་གི་ཆེད་དུ་ཡིན་པ་ལ་རང་གི་ལས་ཀ་དེ་རང་གིས་བྱེད་པ་དེ་གཉིས་ཀ་ཡན་ལག་དགོས་རེད་ཟེར་ན། ཨོ་དེ་དགོས་ཀྱི་མ་རེད། དེ་མ་དགོས་རྒྱུ་མཚན་ག་རེ་ཟེར་ན་ཁོ་གཉིས་གང་རུང་ཅིག་བྱུང་ན་ཡང་དངོས་གཞི་སྐྱེ་གི་ཡོད་རེད། ཁོ་གཉིས་གཉིས་ཀ་ཚང་དགོས་མ་རེད། རེད། བཀོད་པ་ཉིད་དང་མ་བཀོད་པ་ཉིད་དག་ནི་གཙོ་བོ་ཉིད་མ་ཡིན་ནོ། གཙོ་བོ་ཉིད་མ་ཡིན་ཟེར་དུས་ད་ག་ལྟུང་བ་དངོས་གཞི་སྐྱེ་བའི་གི་ཡན་ལག་མེད་མི་རུང་གི་ཡན་ལག་ཨ་ཡིན་ཟེར་མ་ཡིན། མ་ཡིན་ཏེ་ཁོ་གཉིས་གཉིས་ཀ་མ་ཚང་ན་ཡང་གང་རུང་གཅིག་ཚང་ན་དེ་ནི་ལྟུང་བ་དངོས་གཞི་སྐྱེ་གི་རེད། འོ་དེ། དེ་ནས་བཀོད་པ་ནི་རང་ཉིད་དང་འདྲའོ། འོ་དེ་རེད། ད་ང་འདྲ་བ་ཅིག་དཔེར་ན་ཁང་པ་འདྲ་ཅིག་བརྒྱབ་པ་ཡིན་ན་ད་དེ་ལ་རྒྱག་མཁན་དེ་སོ་སོས་རྒྱག་དགོས་རེད་པས། རྒྱག་དགོས་མ་རེད། ད་འདི་དེ་མིན་འདྲ། བཀོད་པ་ཟེར་དེ་དཔེར་ན་འདི་མིན་འདྲ། དགེ་སློང་གཅིག་གིས་དགེ་སློང་གཅིག་ལ་མ། ཨ་རེད། དགེ་སློང་གཅིག་གིས་དགེ་སློང་གཅིག་ལ་མ་ད་ག་ད་ཁང་པ་དེ་བརྒྱབ་བཅུག་ཟེར་ན་ད་ཁོ་བཀོད་བྱས་པའི་དགེ་སློང་གཅིག་ཨ་རེད། ཨོ་དེ་དེ་ལ་དེ་འཇུག་ཡོང་ཟེར་དང་། ཁོ་ད་ཅི་རྒྱབ་བཅུག་མཁན་དང་འདྲ་གི་རེད། ཨ་རེད། བཀོད་བྱས་པ་སྦྱོར་བ་གང་ལྟར་ཡིན་མ་རྒྱབ་བཅུག་ཟེར། ཨོ་དེ་ཡ་དེ་ནི་རྒྱབ་བཅུག་མཁན་གྱི་བདག་པོ་དེ་དང་འདྲ་གི་རེད། ཨ་རེད། བཀོད་པ་ནི་རང་ཉིད་དང་འདྲའོ། རང་ཉིད་ཟེར་མ་བཀོད་མཁན་དེ་རེད་བ། ཡ་ག་རེ་ཟེར་འདི་བཀོད་པ་ནི་རང་ཉིད་དང་འདྲའོ་ཟེར་ཏེ། ཨོ་དགེ་སློང་གཞན་གཅིག་ལ་མ་བཀོད་ནས་རྒྱབ་ཟེར་ན་ད་ལས་ཀ་དངོས་སུ་བྱེད་མཁན་དགེ་སློང་སྦྱོར་བ། ཨོ་ཁྲི་ཀ་ལེན་མཁན་ཅིག་ཡོད་རོ། ཨོ་དེ་ལ་དགེ་སློང་ཡིན་ན་ད་ཁོ་ལ་དེ་ནི་ཁང་པའི་ལྷག་མ་སྐྱེ་གི་རེད་ཟེར་ན་སྐྱེ་གི་རེད་ཟེར། ད་ཅིག་གི་ཚད་ལས་ལྷག་པ་དང་གཞན་དག་ཡན་ལག་གཞན་དག་ཚང་སོང་ན། བཀོད་པ་པོ་དང་འདྲ་བ་གཅིག་པ་རེད། བཀོད་པ་དང་རང་ཉིད་དང་འདྲའོ། དེ་ཡེ་ཡིན་གྱི་རེད་བ། ང་ཚོ་ཁ་ས་གཅིག་པུ་མ་རེད། ཨོ་ལགས་སོ། ཁང་པའི་ལྷག་མ་དེ་གཅོད་ཚོགས་གཏོང་བ་མ་རེད། གཅོད་ཚོགས་གཏོང་བ་ཡིན་པས་ད། ཅི་ཙམ་ཡིན་ན་མི་སོ་སོས་བྱེད་མ་རེད། གཞན་དག་བྱེད་བྱུང་ན་སྐྱེ་གི་རེད་བ། དེ་ཚོ་ལ་གཅོད་ཚོགས་གཏོང་བ་ཟེར་བ། བཀོད་པ་ནི་རང་ཉིད་དང་འདྲའོ། ཇི་སྐད་བསྒོ་བ་བཞིན་དུ་མི་བྱེད་པ་ལ་ལུས་དང་ངག་གིས་གནོད་ནའོ། ད་འོ་ན་བཀོད་བཞག་པ་དེ་ལ་རྣམ་པ་ཐམས་ཅད་དུ་གཅིག་པ་རེད་པས། འདྲ་གི་རེད་པས་ཟེར་ན། དོན་གཅིག་ཏུ་བཀོད་པ་དང་རང་ཉིད་དང་འདྲ་གི་རེད་ཟེར་བ། འདྲ་གི་རེད་ན་མ་བཀོད་ཟེར་ན་ད་གང་ག་ཐམས་ཅད་གཅིག་པ་འདྲ་གི་རེད་པས། འདྲ་ཁྱབ་གི་རེད་ཟེར་ན། ཇི་སྐད་བསྒོ་བ་བཞིན་མི་བྱེད་པ་ལ་ལུས་དང་ངག་གིས་གནོད་ནའོ། དཔེར་ན་འདི་ཟེར་འདུག་ད་ང་འདྲ་ཞིག་གིས་ཁོ་ལ་ཁང་པ་ཚད་འདི་འདྲ་ཞིག་རྒྱབ་ཤོག་བཟོ་ལྟ་འདི་འདྲ་ཞིག་རྒྱབ་ཤོག་ཟེར་བཀོད་པ་ལབ་པ་རེད་བ། ད་ལབ་དུས་ད་ཁོས་དེ་ནང་བཞིན་ཅིག་མ་བྱས་ན་ཨ་ནི་དངོས་གཞི་དེ་སྐྱེ་གི་མེད་རེད་ད། རེད་བ། མི་མང་ང་ཚོས་མ་ཚོས་དེ་ཅི་སྤྲད་ཤོར་ཨོ་ཌར་ཅི་སྤྲད་ཤོར་བ་བཟོ་ལྟ་འདི་འདྲ་ཅིག་ཆེ་ཆུང་འདི་འདྲ་ཅིག་རྒྱབ་ཞིག་ཟེར་ནས་བཀོད་རོགས་ལབ་རོགས། ཨོ་དེ་ལབ་པ་ནང་བཞིན་མ་ཡིན་པ་ཅིག་ཁོ་རང་གིས་གཞན་དག་ཅིག་རྒྱབ་སོང་ན་དེ་ད་ཅིག་གི་རང་ཉིད་ཀྱི་སྔ་མ་བདག་པོ་དེ་དང་གཅིག་པ་རེད་ཟེར་ན་མ་རེད། ཡིན་ན་ཡང་དེ་འདྲའི་བདག་པོ་དེ་གིས་སོ་སོས་ལབ་པ་ནང་བཞིན་རྒྱབ་མེད་ན་ཡང་ད་ཁྱོད་རང་གིས་རྒྱབ་ཡག་དེ་འགྲིག་ཤག་ཟེར་ནས་ལབ་སོང་ན་ཨོ་དེ་ཡང་འདྲ་གི་རེད་ཟེར་ནས། འདི་གཉིས་སྟེང་དུ། ཨོ་ག་གལ་ཏེ་བསྒོ་བ་བཞིན་མི་བྱེད་པ་ལ་ཟེར་ཏེ། བསྒོ་བ་བཞིན་ཟེར་ཏེ་མ་ལབ་ར་བ། འདི་འདྲ་ཅིག་ཅིག་རྒྱབ་ཤོག་ཟེར་མ་བསྒོ་བ་ར་བ། ད་བཀའ་བསྒོ་བ་ར་བ། ཨོ་དེ་ནང་བཞིན་མི་བྱེད་ན། མི་བྱེད་ན་ད་ཅི་དེ་ལ་སྔ་མ་ནང་བཞིན་གཅིག་པུ་གཅིག་པ་རུ་གཅིག་རེད་ཟེར་ན་གཅིག་མ་རེད། ཡིན་ན་ཡང་བདག་པོ་དེ་གིས་ད་ཅི་ཁོ་རང་ལབ་པ་ནང་བཞིན་ཅིག་རྒྱབ་མེད་པ་ཡིན་ན་ཡང་ད་ནི་ཁྱོད་རང་གིས་རྒྱབ་ཡག་དེ་འགྲིག་ཤག་ཟེར་ནས་ངག་གིས་ལབ་པ་འདྲ་པོ་དང་། ཨོ་དེ་རིང་ཡང་སོ་སོས་དེའི་རོགས་པ་འདྲ་པོ་བྱས་ནས་དེ་ལ་ས་ཕག་འདྲ་པོ་དེ་འདྲ་ལག་པས་ལུས་ཀྱིས་མར་སྤྲད་པ་འདྲ་པོ་དང་། ཨོ་དེ་འདྲ་བྱས་ན་ནི་འདྲ་གི་རེད་ཟེར་འདུག་ད་ག་ད་ཁོས་རྒྱབ་ཡོད་དེ་དེ་ལ་ང་ཚོས་མ་ཚོས་མ་འགུལ་བ་མ་བྱས་ཅིག་དེ་ག་རེ་རེད་འདུག་ཟེར་ནས་དེའི་རོགས་པ་འདྲ་པོ་བྱས་སོང་ན་ཁོ་གཉིས་ཀ་ལ་སྐྱེ་བ་གཅིག་པ་རེད། ར། ཇི་སྐད་བསྒོ་བ་བཞིན་མི་བྱེད་པ་ལ། ལུས་དང་ངག་གིས་གནོད་ནའོ་ས། ལུས་དང་ངག་གིས་ཟེར་ཏེ། ལུས་ཀྱིས་ས་ཕག་འདེགས་པ་ལ་སོགས་པ་ཟེར་བྱ་ར། ངག་གིས་དེ་ནི་ལེགས་སོ་བརྗོད་པ། ད་ཁྱོད་རང་རྒྱབ་ཅིག་ད་འགྲིག་ཤག་ད་ཅི་ངས་ཟེར་ནང་བཞིན་ད་རེད་མི་འདུག་དེ་ད་འགྲིག་ཤག་ཟེར་ན། ཨོ་དེ་གཉིས་ཀ་ལ་ད་བྱེད་པ་པོ་འདྲ་པོ་རེད་དེ། ཨོ་དེ་ཟེར་ད། བྱས་པ་ནི་གཅིག་ཉིད་དོ། ད་དེ་འདི་ཡིན་པ་འདྲ། དཔེར་ན་ཁང་པ་འདྲ་པོ་བྱས་ན་ང་ཚོ་ཁང་པའི་རྩིག་གདན་འདྲ་པོ་ཅིག་ད་ལོ་ལེན། དེ་ནས་ཁང་པ་དངོས་གཞི་དེ་རྒྱུ་རྩ་མ་གཏོགས་མ་བརྒྱབ་ན་ད་ཁོ་གཉིས་བར་དུ་ལ་སྦྱོར་བ་དང་དངོས་གཞི་བར་དུ་ཡུན་རིང་པོ་ཞེ་པོ་ཅིག་འགོར་རེད་བ། འགོར་རེད་ཡིན་ཙང་ད་ཡང་བསྐྱར་རྒྱག་འོང་དུས་རྒྱུ་རྩ་དེ་གི་ཁང་པ་དངོས་གཞི་ལྷག་མ་དངོས་གཞི་གཅིག་རེད་གཅིག་མ་ཟེར་གཅིག་རེད། གཅིག་རེད་སྐྱེ་སྟངས་ག་རེ་ཟེར་ན་སྔས་མ་གི་ད་སྦྱོར་བ་བྱེད་ཡ་དེ་ཁོ་གཉིས་བྱ་བ་གཅིག་པ་རེད། དེ་ཡིན་ཙང་ད་དངོས་གཞི་གཅིག་རེད། སྦྱོར་བ་དང་མཐར་ཐུག་གཉིས་བར་དུ་ཡུན་རིང་པོ་ག་ཚོད་འགོར་ན་ཡང་། གང་ལྟར་ཡང་བསྐྱར་བྱ་བ་འགོ་ནས་བརྩམ་དགོས་མ་རེད། ད་གང་ལྟར་སྔ་མ་གི་སྦྱོར་བ་དེ་གི་རྐྱེན་བྱས་ནས་མཐར་ཐུག་གྲུབ་ཟིན་གཏོང་དངོས་གཞི་གཅིག་རེད། འོ་འདི་དེའི་སྟེང་དུ་བྱས་པ་ནི་གཅིག་ཉིད་དོ། ཨ་རེ། སྦྱོར་བ་དེ་སྔ་མ་ཡུན་རིང་པོ་ཅིག་བྱས་ན་ལ་ད་ཁོ་ཁང་པ་གཅིག་གི་དོན་དག་རེད་དེ་རོ་དེ་གཅིག་ཉིད་དོ། ཡན་ལག་རྣམས་ནི་བྱེད་པ་པོ་ཐ་དད་པ་ཉིད་མ་ཡིན་ནོ་ས་རེད། ད་དེ་ཡིན་པ་འདྲ། དེའི་ནང་ཚན་ད་དེ་ཡོང་གི་ཨ་རེད། དེ་ལ་ཡ་སྦྱོར་ཡུལ་གཏོང་བ་དང་སྦྱོར་ཡུལ་སྦྱོར་ཡུལ་གཏོང་བ་ཡོད་ཨ་རེད། ཨ་ཡ། ཁང་པ་གང་ཅི་ལྷག་མ་དེ་ཚོ་ལ་སྦྱོར་ཡུལ་སྦྱོར་ཡུལ་གཏོང་ཨ་ཡོད། ཡོད་རོ། ང་ཚོ་ཕམ་ལྷག་གཉིས་ཀ་ལ་སྦྱོར་བ་དང་སྦྱོར་ཡུལ་སྦྱོར་ཡུལ་གཏོང་བ་ཟེར་གྱི་ཡོད་རོ། ཨོ་ད་སྦྱོར་བ་དང་སྦྱོར་ཡུལ་སྦྱོར་ཡུལ་གཏོང་བ་དང་ད་དངོས་གཞི་རྣམ་པའི་གི་སྦོམ་པོ་ཟེར་འདྲ་པོ་སྦྱོར་བ་རྣམ་པའི་སྦོམ་པོ་ཟེར་མང་པོ་ཅིག་ཡོད་རོ། ཨོ་དེ་ཚོ་གང་ག་ད་གཅིག་པུ་ལྟུང་བ་དངོས་གཞི་གཅིག་རྫོགས་པའི་ཡན་ལག་ཡིན་པ་གཅིག་པ་ཡིན། ཁོ་ཚོ་ད་ལྟ་ལྟུང་བ་ཐ་དད་ཡིན་ན་ཡང་། ཨ་རེ། ཡན་ལག་རྣམས་ནི་བྱེད་པ་པོ་ཐ་དད་པ་ཉིད་མ་ཡིན་ནོ། ད་གང་ལྟར་ཁང་པ་གང་ཅིག་གི་ལྷག་མ་གཅིག་གཅིག་གི་སྡེ་ཐོག་གི་ལྟུང་བ་ཡིན་མ་གཏོགས་གཅིག་གི་ཡང་ལྟུང་བ་སྡེ་ཚན་ཐ་དད་ཀྱི་སྟེང་ནས་ལྟུང་བ་མ་ཡིན། ཧ་གོ། སྤྱིར་བཏང་ལྟུང་བ་ཐ་དད་མང་པོ་ཞིག་རེད་དེ་ཡོད་རེད་བ། ཡིན་ན་ཡང་ཁོ་རང་སྡེ་ཚན་གཅིག་གི་དཔེར་ན་ཁང་པ་འདྲ་པོ་ཞིག་ན་ཁང་པའི་ལྷག་མའི་གི་སྡེ་ཐོག་གི་ལྟུང་བ་རེད་མ་གཏོགས་གཅིག་གི་ཡང་ལྟུང་བ་སྡེ་ཚན་གཞན་དག་གི་ལྟུང་བ་རེད་པས་ཟེར་ན། ཨ་དེ་མ་ཡིན་ཟེར། བརྩལ་བ་ལའོ་ཟེར་བ་དེ་ད་ཅི་ཟེར་ཏེ་ད་དེ་འདྲའི་ཁང་པ་རྒྱབ་ས་དེ་ཁང་པའི་ཡོ་བྱད་དང་ས་གཞི་དེ་གཞན་ལ་བརྩལ་བ་ཞིག་དགོས་རེད། རང་གི་རང་དང་པོ་ནས་རང་ལ་དབང་ལྡན་གྱི་མ་ཡིན་པ། ས་གཞི་དང་ཡོ་བྱད་དེ་གཞན་ལ་བརྩལ་བ་ལའོ་ཟེར། ཁང་པ་ལྷག་མ་དེ་སྐྱེ་ས་གི་ཁང་པ་དེ་བརྩལ་བ་ལའོ་ཟེར། དེའི་རྗེས་སུ་གནང་བ་ལ། དེའི་རྗེས་སུ་གནང་བ་ལའོ་ཟེར། ད་འདི་དེ་མ་རེད། དེའི་རྗེས་སུ་གནང་བ་ཟེར་ཏེ་ད་བརྩལ་ནས་དེ་ནི་ཁོ་ཡི་ཁང་པ་དེ་རྒྱབ་ཆོག་གི་རེད་ཟེར་ནས་ང་ཚོ་མ་ཚོ་སོ་སོར་ད་ཆོག་མཆན་འདྲ་པོ་རག་ཚར་གི་ཟེར་ཡོད་ར། ད་ང་འདི་ཅི་ལྟ་བུ་ད་དེའི་རྗེས་སུ་གནང་བ་ལའོ་ཟེར་འདུག་དགེ་སློང་རང་གི་ས་གཞི་མི་ཡི་འགྲོ་བ་རྫས་ཐ་དད་པ་ལས་བརྩལ་བ་དང་བརྩལ་བ་ལའོ་ཟེར་དེ་བྱས། གང་གིས་བརྩལ་བ་དེས་འདི་ལྟར་གྱིས་ཤིག་ཅེས་རྗེས་སུ་གནང་བ་ཟེར་བ་དེ་རེད་བཞག་ཁོས་བརྩལ་ནས་ད་འདིར་ཐབས་ཤེས་བྱས་འདི་ད་དེ་ཁྱོད་རང་དེ་ག་རང་ཁང་པ་བརྩིགས་ཤོག་ཟེར་ནས་དེ་འདྲ་གནང་ཞེས་པ་དེ་གཞི་ལ། གནང་བ། གཞི་ལ་གནས་བྱེད་དུ་བཅུག་ན་ལྷག་མར་འགྱུར་རོ། དེ་ག་རེ་ཟེར། དེའི་རྗེས་སུ་གནང་བ་ལའོ་ཟེར། ཨོ་དེ་ཁོས་གཞན་དག་ཅིག་དང་བརྩལ་ཏེ་ད་ཁོས་གི་དེ་ཆོག་གི་རེད་ཟེར་གྱི་ཆོག་མཆན་ཐོབ་པ་ཞིག་གསུངས་ན། རེད་རེད། བརྩལ་སའི་བདག་པོ་དེ་གིས་ད་ཁྱོད་རང་ཁང་པ་བཀབ་ཆོག་གི་རེད་ཟེར་ནས་ག་འདྲ་ཆོག་མཆན་ཅིག་ཡོང་རོགས། ཨོ་དེ་འདྲས་བཤད་དེ་ལ། རྣམ་པ་དེ་ལྟ་བུས་སོ་ཟེར་དུས་སྒྲུབ་པར་བྱེད་པ་གང་གིས་བྱས་འགྱུར་ཞེ་ན། ཤིང་དང་སོ་ཕག་དང་། གླ་མེ་དང་ད་དེ་མི་ཁང་པ་ད་གང་དེ་ཁང་པ་བཟོ་ཡག་གི་ཡོ་བྱད་དེ་ཟེར་འདྲ། ཤིང་དང་སོ་པ་དང་གླ་མི་ཟེར་དེ་ལས་ཀ་བྱེད་མཁན་རེད་བ། དེ་ནི་གླ་རྔན་ལ་སོགས་པ་གཏོང་བ་སྦྱིན་པ་པོ་རང་ངམ་རང་གིས་བཙལ་བ་དེའི་ཡོ་བྱད་དེ་དག་གིས་གྲུབ་ཞིང་རྗེས་སུ་གནང་བ་བསྩལ་བའི་རྣམ་པ་དེ་ལྟ་བུ་བྱེད་དུ་བཅུག་པ་བཅུག་ནའོ། ད་ག་འདྲ་དེར་ད་མདོར་བསྡུ་ན་དེ་འདྲའི་ཁང་པ་རྒྱག་ཡོ་བྱད་ཆ་ཚང་ཚང་བའི་སྒོ་ནས་བྱས་སོང་ན་ནི་དངོས་གཏོང་བ་དེ་སྐྱེ་གི་རེད། རྣམ་པ་དེ་ལྟ་བུ་བྱས་སོ། ད་གཞི་མ་དག་པ་ལའོ་ཟེར་དེ་རེད་ད། ད་ཅི་ང་ཚོ་ས་གཞི་མ་དག་པ་ཞིག་གོ་ཟིན་པ། ད་ག་ན་མ་དག་པ་གསུམ་ལྡན་སྦྱིན་པ། གཞི་མ་དག་པ་ལའོ། མ་བརྟེན་པ་ལའོ། དེ་དངོས་གནས་བྱས་ན་ས་གཞི་དེ་དག་གི་འདུག་མི་འདུག་དགེ་འདུན་ལ་ལྟ་རོགས་ཟེར་དགོས་ཀྱི་འདུག་དགེ་འདུན་གྱིས་ལྟ་རོགས་ཟེར་དགོས་འདུག་ཡིན་ནའི་དགེ་འདུན་གྱིས་ཡང་མིན་ན་དགེ་འདུན་གང་ག་འགྲོ་ལྟ་དགོས་རེད། ཡང་མིན་ན་དགེ་འདུན་གྱིས་དེ་ལྟ་མཁན་གྱི་གང་ཟག་ཅིག་གསོལ་གཉེར་གྱི་ལས་ཀྱིས་བསྐོས་ནས་ནི་ཁོ་དེ་ལྟ་ག་བཏང་དགོས་ཀྱི་འདུག་ལྟ་ག་བཏང་དུས་དགེ་སློང་དེ་གིས་ད་འདི་ང་ཁང་པ་རྒྱག་ས་དེ་འདི་ཡིན། འདི་ན་འགྲིག་གི་འདུག་དང་མི་འདུག་ཟེར་ནས་བསྟན་དགོས་ཀྱི་འདུག་ཨོ་དེ་རེད་འདི། མ་བརྟེན་པ་ལའོ། གནས་བྱེད་དུ་བཅུག་ནའོ། ད་དེ་འདྲ་གི་ས་གཞི་དེའི་སྟེང་དུ་ཡར་བ་ནི་ཁང་པ་བྱེད་དུ་བཅུག་ནའོ། མཐའ་རུ་ཟེར་ཏེ། དེ་ནི་མཐར་ཐུག་དེ་ག་ཚོད་རེད་ཟེར་ན། ཁང་པ་ཕལ་ཆེར་ད་གྲུབ་ཚར་འོང་དུས་ནི་མཐར་ཐུག་བཅུག་རེད། མཐའ་རུ། ལྟུང་བ་འབྱུང་ཡུལ་གྱི་མཚམས་དེ། འོག་མ་ལ་ཡང་དེ་དག་ཉིད་དེ་མ་བརྩལ་བ་ཉིད་དོ། འོག་མ་དེ་དེར་ཁང་ཆེན་དེར་ཁང་ཆེན། དེ་ནི་ཁང་ཆེན་དང་ཁང་ཆེན་དེ་ད་ལྟ་ལྟག་ལས་ཁང་པ་བཤད་དེ་ཁོ་གཉིས་ཕལ་ཆེ་བ་དེ་གཅིག་པ་ཡིན། མ་བརྩལ་བ་ཉིད་དོ་ཟེར་ཏེ་འོ་དེ་ཡོ་བྱད་གཞན་ལས་མ་བརྩལ་བ་དེ་མ་དགོས། མ་བརྩལ་ན་འགྲིག་རེད། ཁང་པ་གི་དེ་ལ་ཡོ་བྱད་དང་ས་གཞི་གཞན་ལ་བརྩལ་དགོས་ཀྱི་རེད། ཁང་ཆེན་དེ་ལ་ཡོ་བྱད་གཞན་ལ་བརྩལ་དགོས་ཀྱི་མ་རེད། མ་བརྩལ་བ་ཉིད་དོ། ད་གཅིག་གི་དོན་དུ། ད་གང་ལྟར་དཀོན་མཆོག་གི་དོན་དུའང་ཚོགས་ཀྱི་དོན་དུ་མ་ཡིན་པ་གང་ཟག་བྱེ་བྲག་པ་གཅིག་གི་དོན་དུ་ཡིན། ཆེད་དུ་བྱ་བ་སྟེ། ད་ཅི་བདག་པོའི་གྲངས་དེ་ཆེད་དུ་བྱ་ཟིན་བྱ་དང་། ཆེད་དུ་བྱ་བ་དེ་ད་གང་ཟག་གང་ཡང་རུང་བ་གཅིག་གི་ཆེད་དུའོ། འདི་རེད། ད་ད་ལྟ་ཁང་པར་དང་ཁང་ཆེན་ལ་ཡོད་མ་རེད་ད། ཁོ་གཉིས་ཡན་ལག་ཐུན་མོང་བ་དེ་དེ་མཉམ་དུ་འདུས་འགྲོ་གི་རེད། ཚད་ལས་ལྷག་པའོ། ད་ཅི་སྤྱོད་ལམ་བཞི་ཤོང་ལས་ལྷག་པ་ཞིག་དགོས་འདུག་ཚད་ལས་ལྷག་པའོ། ད་མི་རུང་བ་ས་གཞི་མི་རུང་བ་བཞི་ཟེར་གྱི་དེ་ག་རེ་ཟེར་ན་མི་རུང་བ་ཉིད་དང་། གཅིག་བྱས། མི་རུང་བ་ཟེར་གྱི་བྱས། རྩོད་པ་དང་བཅས་པ་ཉིད་དང་། ཙམ་ངམ་ངམ་འཕྲོག་ངམ་ཁྲོན་པ་དང་། འདོམ་པ་ཉིད་ནི་གོ་རིམས་བཞིན་དུ་དེ་དག་ཉིད་ཡིན་ནོ། རེད་བ། ད་གང་ལྟར་ཁང་པའི་ཕྱི་ལོགས་ལ་འདོམ་གང་ཙམ་ཅིག་ལྷག་པ་དང་ས་ཆ་སྟོང་པ་ཡག་པོ་དགོས་ཀྱི་རེད་བ། འདོམ་གང་གི་ནང་ཚུད་ལ་ནི་ཁྲོན་པ་ཡོད་པ་འདྲ་པོ་དང་ནི་ཆུ་རྒྱུག་ས་ཡོད་པ་འདྲ་པོ་དང་བ་ད་དེ་འདྲ་གི་ཡོད་ན་དེ་ཙམ་དུ་མི་རུང་བ་ཟེར་གྱི་དེ་ཡིན། ད་ཅི་གོང་ལ་བཤད་ཡག་གི་མཚན་གཞི་གསུམ་པོ་དེ་དེ་རེད་ད། ཨ་ནི་ཚད་དང་ལྡན་པའི་ཁྲུ་ཕྱེད་དང་དོར་ནས་བདེ་བར་གཤེགས་པའི་མཐོ་གང་སྟེ་ཟེར་འདི་དོ། ནི། ད་ཅི་ཞེང་ག་ས་སྲིད་དུ་བདེ་བར་གཤེགས་པའི་མཐོ་ག་ས་12་མ་རེད། ཞེང་ལ་མཐོ་7་རེད་བ། འོ་ན་དེ་འདྲ་ཡིན་ན་བདེ་བར་གཤེགས་པའི་མཐོ་གང་གི་མཐོ་གི་ཚད་ག་རེ་རེད་ཟེར་ན། ཚད་དང་ལྡན་པའི་ང་ཚོ་ཚད་དང་ལྡན་པ་ཟེར་མི་ཚད་ལྡན་ཟེར་ཡོད་ད། དེ་ག་ཟེར་མི་དེ་ཚོ་ལ་མི་གང་བྱུང་མ་བྱུང་མི་ཁ་ཤས་ལག་པ་ཐུང་ཐུང་བ་ཡོད་རེད། མཛུབ་གུ་ཐུང་ཐུང་དེ་འདྲ་ཡོད་རེད། འདྲ་མ་འདྲ་ཡོད་རེད་བ། དེ་འདྲ་མ་ཡིན་པ་མི་ཚད་ལྡན། འདི་གཙོ་བོ་དེ་བརྩི་དགོས་ས་རེད། ཁྲུ་དེ་དུད་འགྲོ་ལ་བརྩི་དགོས་ས་རེད། དུད་འགྲོ། དུད་ཀྱི་ཁྲུ། རང་ཁྲུ་དེ་ལ་ལག་ཁྲུ་ལུས་ཁྲུ་དུད་ཁྲུ་ཟེར་མང་པོ་བརྩི་སྟངས་ཡོད་རེད་བ། དུད། དཔེར་ན་རྡུལ་ཕྲ་མོ་ཉི་ཟེར་གྱི་རྡུལ་བདུན་ལ་ཡང་ནི་ལྕགས་རྡུལ་བདུན། ལྕགས་རྡུལ་ལ་དེ་ཅི་བདུན་བདུན་ཡང་རྩི་ཡ་སྦྱོར་བ། ཉི་ཟེར་རྡུལ་དང་སྲོ་མ་དང་ཟེར་དེ་འདྲ་ཡང་བདུན་རེ་བདུན་བདུན་རེ་བྱས་ནས་ཡང་བསྒྱུར་ཡ་སྦྱོར་བ། ཨོ་དེ་འདྲས་བརྩིས་པའི་གི་ནི་ཁྲུ་ཕྱེད་དང་དོར་ནས་བདེ་བར་གཤེགས་པའི་མཐོ་གང་སྟེ། ནང་རོལ་ནི་དེ་12ཀྱི་12དང་། ད་ཐེངས་ཅི་སྲིད་སྡོམ་ནང་དོན་དེ་རེད་སོང་། ཞེང་དེ་ལ་སྲིད་དེ་ལ་ཡ་12དང་། བདུན་གྱི་ཚད་ཟེར་ཡོང་དུས་ཞེང་ཀ་དེ་རེད་སོང་། ཞེང་ཀ་བདུན་རེད་སོང་། བདུན་གྱི་ཚད་དོ། དགེ་འདུན་ལས་བརྟན་པ་ཐོབ་པ་ཉིད་ནི་བརྟན་པ་ཉིད་དོ། བྱས་ཙང་ས་གཞི་དེ་དང་ཅིག་ས་གཞི་དེ་མ་བརྟན་ན་ལྟུང་བ་སྐྱེ་རེད་སོང་། ཨ་ན་ས་གཞི་སུ་ལ་བརྟེན་དགོས་ཟེར་ན་དགེ་འདུན་ལ་བརྟེན་སོང་ན་ནི་ས་གཞི་བརྟན་པ་ཟེར་གྱི་དེ་རེད་གི་རེད། གང་ཟག་གང་བྱུང་མང་བྱུང་ལ་བརྟེན་པ་ཟེར་ན་འགྲིག་གི་མ་རེད། དགེ་འདུན་ལ་བརྟེན་ན་ཨ་ནི་ས་གཞི་བརྟན་པ་དེ་རེད་གི་རེད། དགེ་འདུན་ལས་བརྟན་པ་ཐོབ་པ་ཉིད་ནི་བརྟན་པ་ཉིད་དོ། མ་དག་པ་གསོལ་བར་མི་བྱའོ། སོ་སོས་ཧ་གོ་གོ་གོ་ལ་རེད་བ། ས་ཆ་དེ་རྩོད་པ་དང་བཅས་པ་ཡིན་པ་དང་མི་རུང་བ་ཡིན་ཧ་གོ་གོ་གོ་ལ་དགེ་འདུན་ལ་ངས་ས་གཞི་དེ་ག་འདྲས་འདུག་ལྟ་རོགས་ཟེར་ཞུ་ཆོག་གི་མ་རེད། རྩོད་པ་ཡོད་པ་ཧ་གོ་གོ་གོ་ལ་དགེ་འདུན་ལ་ཉམས་ཚོད་ལེན་གི་སོང་བ་དེ་རེད། འདི་ས་གཞི་དེ་དག་འདུག་དང་མི་འདུག་ཟེར་བ་དེ་ཞུ་ཆོག་གི་མ་རེད། མ་དག་པ་གསོལ། ཨ་རེད། རང་དག་རྟོག་ཏུ་འདོམས་པར་བྱའོ། ད་དགེ་འདུན་གྱིས་དེ་བྱེད་ཀྱི་འདུག་ན། ས་གཞི་ལྟ་གི་འདུག་ན། ཨ་ནི་སོ་སོ་གིས་དེ་དག་དེ་གི་ཅིག་རེད་འདུག་དག་དེ་གི་རེད་མི་འདུག་སོ་སོ་དེ་ལྟ་ག་འགྲོ་དགོས་རེད། ཨ་རེད། དགེ་འདུན་ལ་ལྟ་རོགས་བྱེད་ཟེར་དགེ་འདུན་ཁོ་རང་དེ་ག་ས་པ་བཏང་བཞག་པ་མ་ཡིན་པའི་ཆེད་སོ་སོ་དེ་བར་འགྲོ་དགོས་ཀྱི་ཡོད་ས་རེད། རེད་བ། རང་དག་ཏུ། ད་སོ་སོ་དེ་དག་འདུག་གི་མི་འདུག་ལྟ་ཡག་ཆེད་དུ་འདོམས་པར་བྱའོ་ཟེར་ཏེ་འགྲོ་བར་བྱའོ་ཟེར། འདོང་པར་བྱའོ། ཡང་ན་དགེ་སློང་བསྐོས་པ་དག་གོ། གལ་སྲིད་སོ་སོ་འགྲོ་མ་ཐུབ་ན་བཏང་མཁན་སོ་སོ་གི་མི་གཅིག་བསྐོས་ནས་དགེ་སློང་གཅིག་བསྐོས་ནས་བཏང་དགོས་རེད། ད་ལྟ་དགེ་འདུན་གཅིག་པོ་གིས་བཏང་བཞག་འགྲིག་མེད་ཡིན་པ་རེད། འོ་ཡ། དེ་ནི། སྟན་ལ་ཡང་ངོ་། སྟན་ལ་ཡང་དེ་བཞིན་ནོ། འདི་གཅིག་པུ་ལ་བཞག་ཡོད་ཟེར། ལོ་དྲུག་སྟན་གྱི་སྤང་བ་ཟེར་མཁན་ཅིག་ཡོད་རེད་བ། ཨོ་དེ་ལོ་དྲུག་སྟན་གྱི་སྤང་བ་དེ་དེ་འདྲ་ཡིན་ཟེར་བ། ལོ་དྲུག་སྟན་གྱི་སྤང་བ་དེ་དགེ་འདུན་ལ་ད་གདན་འདི་བརྗེ་ཆོག་གི་འདུག་མ་འཇུག་ཟེར་ནས་དགེ་འདུན་བསྟན་དགོས་ཀྱི་ཟེར་བ། ང་ཚོ་ལོ་དྲུག་དྲུག་ནང་གདན་གསར་པ་རེ། གདན་གསར་པ་དེ་ལོ་དྲུག་དྲུག་སོང་ན་མ་གཏོགས་བཟོ་མི་ཆོག་ཟེར་གྱི་ཡོད་རེད་བ། སྔོན་མ་གདན་གསར་པ་ཅིག་ཡོད་ན། ད་དེ་ཁོ་ད་དུང་བེད་སྤྱོད་བཏང་ལེན་གི་བསྡད་ཡོད་ན། ལོ་དྲུག་ནང་ཚུད་ཡང་ཅིག་གསར་པ་བརྗེ་ཆོག་གི་མ་རེད་ཟེར་བ། གལ་སྲིད་བརྗེ་དགོས་ཀྱི་འདུག་ན་ད་དགེ་འདུན་ལ་བསྟན་དགོས་དགོས་ཟེར་བ། ད་དེ་ནང་བཞིན་ཡིན་ཟེར་བ་རེད། སྟན་ལ་ཡང་དེ་བཞིན་དུ་ཟེར་ཏེ། འདི་ལོ་དྲུག་སྟན་གྱི་སྤང་བར་བྱ་འདུག་གཉིད་པ་དང་། བྱ་བ་ལ་ལོངས་སྤྱོད་པ་ལ་ནི་ལྟུང་བ་མེད་དོ་ཟེར། འདི་དེར་ད་ཁང་པ་ཁང་ཆེན་ཚད་ལས་ལྷག་པ་ན་ཁང་པ་ཚད་ལས་ལྷག་པ་གཞན་གྱིས་བཟོས་ཚར་བ་ཅིག་ཡོད་རེད་བ། ཨོ་གཞན་གྱིས་བཟོས་ཚར་བ་དེ་ནི་སོ་སོ་བསྡད་ན་ཉེས་པ་ཡོད་རེད་ཟེར་ན་ཡོད་མ་རེད། སོ་སོས་གསར་དུ་བཟོས་ན་ལྟུང་བ་ཡོད་རེད་མ་གཏོགས་གཅིག་གིས་གཞན་གྱིས་བྱས་ཚར་བ་དེ་འདྲ་གི་ཁང་པ་དེ་འདྲ་རག་པ་དང་དེ་ལ་བེད་སྤྱོད་བཏང་བ་ལ་དེ་ནི་ད་འདི་ཁང་པའི་ལྟུང་བ་དེ་སྐྱེ་གི་མ་རེད། རེད་བ། བྱས་པ་གཉིད་པ་དང་བྱས་པ་ལ་ལོངས་སྤྱོད་པ་དག་ལ་ནི་ལྟུང་བ་མེད་དོ། རྙེད་པ་མཆོད་པ་ལ་ཡང་ངོ་། ཡང་གལ་སྲིད་ཀྱི་གཞན་དག་ཅིག་གིས་ཁང་པ་ཚད་ལས་ལྷག་པ་ཅིག་བརྒྱབ་ཞུས་པ་བྱས། བརྒྱབ་ནས་ཏོག་ཙམ་ཉམས་འདུག་ཡོད་ན་ཡང་སོ་སོས་དེ་ཡང་ཉམས་གསོ་བྱས་པ་ལ་དེ་ལ་ཡང་ལྟུང་བ་ཡོད་མ་རེད། ཨ་རེ། མཆོད་པ་ཟེར་དུས་ཡང་བཟོ་བཅོས་རྒྱབ་ཟེར་རོ། མཆོད་པ་མཆོད་པ། མཆོད་པ་མ་རེད། མཆོད་པ་ཟེར། གང་ལྟར་མ་ཉམས་དེ་ག་དེ་ཡང་བཟོ་བཅོས་རྒྱབ་དེ་ལ་མཆོད་པ་ཟེར་རོ། ཨོ་དེ་འདྲས་བྱས་ན་ཉེས་པ་ཡོད་མ་རེད་ཟེར་བ། སྤྱིར་བཏང་ཁོ་ཚད་ལྷག་པ་ཡིན་ན་ཡང་ནི་ཉམས་དེ་ག་དེ་ཉམས་གསོ་བྱས་ན་དེ་ལ་ཉེས་པ་ཡོད་མ་རེད། ད་གང་ལྟར་དེ་སྐྱེ་བ་ལ་སོ་སོས་གསར་དུ་བརྒྱབ་པ་ཅིག་དགོས་ག་རྙེད་པ་མཆོད་པ་ལ་ཡང་ངོ་། ཁང་པའི་དགེ་འདུན་ལྷག་མ་རྣམ་པར་འབྱེད་པའོ། ཨོ་ད་འདི་ནི་ཁང་ད་དེ་རེད། ཁང་པའི་ལྷག་མ་དེ་རྫོགས་ཚར་འདུག་ད། ད་འདི་རྣམ་འབྱེད་ཀྱི་སྐབས་མ་གཏོགས་ཞུ་བ་དང་ཕྲན་ཚེགས་སྐབས་སུ་འདིར་མེད་མི་འདྲ། ད་ན་རིང་བོ་འདི་བཞག་མི་འདྲ། ད་འདི་ནི་ཚོགས་ཀྱི་དོན་དུ་ཟེར་འདི་ནི་མ་ཁང་ཆེན་དེ་ལེན་བར། བྱུང་བ་ཞིག་དང་། དེ་ནི་གཞན་ལ་གནོད་པའི་དབང་གིས་བྱུང་བ་ཞིག་གཉིས་ཡོང་གི་འདུག་འདོད་པའི་གཞི་ལས་བྱུང་བ་དེ་ལ་ཡང་དེ་ནི་ད་ལྟ་ཡི་ཁུ་བ་འཛིན་པ། ཁུ་བ་འཛིན་པ་བྱས་ནི་རེག་པ་བྱས། འཁྲིག་ཚིག་བྱས། བསྙེན་བཀུར་བྱས། བརྙས་བྱས། དེ་ཚོ་དེ་ནི་ནང་གི་བདེ་བ་ལ་ཆགས་པའི་དབང་གིས་བྱུང་བ། ད་ད་ལྟ་ཁང་པ་དང་ཁང་ཆེན་དེ་ཕྱིའི་སྣོད་ཀྱི་སྣོད་ལ་ཆགས་པའི་དབང་གིས་བྱུང་བ་ཆགས་དགོས་པ་དང་། རེད་བ། གང་ལྟར་ཆགས་པའི་དབང་གིས་བྱུང་བ་དེ་ལ་ཡང་ཆགས་པའི་དབང་གིས་བྱུང་བ་དེ་ལ་ཡང་ནང་གི་ད་རྒྱུད་ཀྱིས་བསྡུས་པའི་ནི་ཆགས་པའི་དབང་གིས་བྱུང་བ་དང་རྒྱུད་ཀྱིས་མ་བསྡུས་པ་ལ་ནི་དམིགས་པའི་ཆགས་པའི་དབང་གིས་བྱུང་བ་ཟེར་གཉིས་བཞག་ནས། ད་དེ་ཡིན་ཚེ་དེ་ནང་དེ་ལ་ལྔ་ཙམ་རིམ་པ་དང་། ཁུ་བ་འཛིན་དང་འཁྲིག་ཚིག་བསྙེན་བཀུར་བརྙས་ཟེར་ཏེ་གཙོ་བོ་ནང་གི་བདེ་བ་ལ་ཆགས་པའི་ཆགས་པའི་དབང་གིས་བྱུང་བ་བྱས། ཁང་པ་དང་ཁང་ཆེན་གཉིས་པོ་དེ་ཕྱིའི་ཡོ་བྱད་ལ་ཆགས་པའི་ཆགས་པའི་དབང་གིས་བྱུང་བ་བྱས། ད་དེ་ནི་མ་གཞི་མེད་དང་བར་མཚམས་ཀུན་འདས་དེ་ཚོ་གཞན་ལ་གནོད་པའི་དབང་གིས་བྱུང་བ་དེ་ནི་མ་བཞག་པ་དང་། ད་དེ་ནང་ལ་ཁ་སང་ང་ཚོ་10་པོ་འདི་རུ་ཚང་ཡིན་པ། ད་ཁང་པ་དང་ཁང་ཆེན་གཉིས་ཁྱད་པར་ལྔ་དེ་ག་འདྲ་བཤད་སོང་ག་བདག་པོའི་གྲངས་དང་། རྩེ་དང་ཚད་ལ་མཐའ་རྩེ་ལྔ་ཟེར་བ། ད་དེ་རེ་རེ་ག་མཚན་གཞི་བྱ་དང་། བདག་པོའི་གྲངས་ཟེར་དེ་ག་རེ། ཁང་པ་ཟེར་མཁན་དེ། གང་ལྟར་གང་ཟག་གཅིག་གི་དོན་དུ་རེད་བ། གཅིག་གི་དོན་དུ་བྱེད། ཁང་ཆེན་དེ་ཚོགས་ཀྱི་དོན་དུ་བྱེད། བདག་པོའི་གྲངས་དང་ཆེད་དུ་བྱ་ཟེར་དུས། ཆེད་དུ་བྱ་བ་ནི། ཁང་ཆེན་དེ་ནི་དཀོན་མཆོག་གི་ཆེད་དུ་དང་། ཁང་པ་དེ་དཀོན་མཆོག་ལས་གཞན་པའི་ཆེད་དུ་བྱེད། བདག་པོའི་གྲངས་དང་ཆེད་དུ། བཙལ་དང་ཟེར་དུས་ཁང་པ་གི་དེ་ཡོ་བྱད་དང་ས་གཞི་གཞན་ལ་བཙལ་བ་བྱེད། རེད་བ། གཞན་ལ་བཙལ་བ་དགོས་པ་བྱེད། ཁང་ཆེན་དེ་ལ་དེ་ལྟར་མི་དགོས་པ་བྱེད། རེད་བ། བཙལ་དང་། ཚད་ལ་ཟེར་དུས་ཁང་པའི་ལྷག་མ་སྐྱེ་བ་ལ་ཚད་ལ་ངེས་པར་དུ་དགོས། རེད་བ། ཁང་པའི་ཚད་སྤྱོད་ལམ་བཞི་ཤོང་གནང་བ་ཡིན་ཞིང་དེ་ལས་ལྷག་པ་ཅིག་བརྒྱབ་ན་ཁང་པའི་ལྟུང་བ་སྐྱེ་བ་མ་གཏོགས་ཅིག་དེ་ཚད་ཏག་ཏག་བརྒྱབ་ན་ཁང་པའི་ལྷག་མ་སྐྱེ་གི་མེད་རེད་བ། དེ་ནི་ཚད་ལ་བྱེད། མཐའ་རྩེ་ཟེར་མཁན་དེ། མཐའ་རྩེ་ཟེར་མཁན་དེ་དེ་རེད་འདུག་ཨང་ག་ས། མཐའ་རྩེ་ཟེར་མཁན་དེ། སྤྱོད་ལམ་བཞི་ཤོང་ཏག་ཏག་ཅིག་ཡོད་ན། དེ་ལ་བརྟེན་ནས་ཁང་ཆེན་གྱི་ལྷག་མ་སྐྱེ་བ་ཡོད་རེད། ཁང་པའི་ལྷག་མ་སྐྱེ་བ་ཡོད་མ་རེད། དེ་རེད་འདུག་མཐའ་རྩེ་ཟེར་དེ། མཐའ་རྩེ་ཟེར་གྱི་རེད་བ། རེད་བ། སྤྱོད་ལམ་བཞི་ཤོང་ཙམ་ལ་བརྟེན་ནས་ཁང་པའི་ལྷག་མ་སྐྱེ་བ་ཡོད་མ་རེད། ཁང་ཆེན་གྱི་ལྷག་མ་སྐྱེ་བ་ཡོད་རེད། ཁ་སང་སྡོམ་གྱི་ནང་ལ་ཅིག་འགྲོ་སོང་། བཞི་ཤོང་ཙམ། མི་སྐྱེ་ཁང་ཆེན་སྐྱེ་བ་ཡོད་ཅེས་གསུངས་ཨ། ཨོ་མི་སྐྱེ་ཁང་བ་དེ་རེད། ད་མཐའ་རྩེ་ཟེར་མཁན་དེ་རེད། གང་ལྟར་སྤྱོད་ལམ་བཞི་ཤོང་ཙམ་གྱི་ནང་ལ་ཁང་པའི་ལྷག་མ་སྐྱེ་བ་མེད། ཁང་ཆེན་ལྷག་མ་སྐྱེ་བ་ཡོད། རེད་བ། འོ་ད་དེའི་ནང་ད་ང་ཚོ་ཁམས་པ་གངས་ཅན་གྱི་ཡུལ་ཁྱད་པར་འདྲ་པོ་དེ་བྱས། ད་དེའི་ནང་ལ་ད་ཁ་སང་འདི་རེད། ད་གངས་ཅན་དེ་འདི་རེད། ཚོགས་ཀྱི་དོན་དུ། དེ་རེད་བ། རྩ་བ་དེ་རེད་བ། ཚོགས་ཀྱི་དོན་དུ་ཟེར་དེ་ད་ཐམས་ཅད་དེ་རེད། ཆེད་དུ་བྱ་བ། ཆེད་དུ་བྱ་བ་དེ་ནི་ཚོགས་ཀྱི་དོན་དུ། དེ་བྱས། ཁམས་པ་དེ་ཡིན་ན་མི་གཅིག་གང་ཟག་གཅིག་གི་གཅིག་པོ་གི་དོན་དག་རྒྱག་དགོས་ཀྱི་ཟེར་བ། གངས་ཅན་དེ་ད་གང་ལྟར་གང་ཟག་བཞི་ཡན་ཆད། དཀོན་མཆོག་དང་ད་དགེ་སློང་འདྲ་པོ་དེ་འདྲ་བཞི་ཡན་ཆད་ཀྱི་ཆེད་དུ་བྱས་ན་གངས་ཅན་དངོས་གཞི་བྱས། གཉིས་ཙམ་གསུམ་ཙམ་དེ་འདྲ་ཆེད་དུ་ཡིན་ན་སྦོམ་པོ་ཡིན་ཟེར་འདུག་གོ། ད་གང་ལྟར་ཁམས་པ་ཟེར་མཁན་དེ་གང་ཟག་གཅིག་གཅིག་པོ་གི་ཆེད་དུ་རྒྱབ་པ་ཞིག་དགོས་ཟེར། ཁམས་པའི་ལྷག་མ་རྒྱབ་པ་ལ། ད་གངས་ཅན་དེར་ཚོགས་ཀྱི་དོན་དུ། དེ་བྱས། གཙུག་ལག་ཁང་གི་དགེ་འདུན་ལྷག་མ་རྣམ་པར་འབྱེད་པའོ་ཟེར། ད་འདི་ཚོགས་ཀྱི་དོན་དུ་རྒྱག་དགོས་རེད་ཟེར་ཏེ་ནི་ལུང་རྣམ་འབྱེད་ལ་གསུངས་སྟངས་ཅིག་ཡིན་ཟེར། རེད་བ། གཙུག་ལག་ཁང་གི་དགེ་འདུན་ལྷག་མ་རྣམ་པར་འབྱེད་པའོ་ཟེར་ཏེ། ད་རྣམ་འབྱེད་ནས་གསུངས་པ་ཡིན། རེད་བ། ད་ཞུ་བ་དང་རྣམ་འབྱེད་གཉིས་ཡོད་རེད་བ། དེ་ནང་ལས་ནི་རྣམ་འབྱེད་སྐབས་ནས་གསུངས་པ་ཡིན། རྩོམ་པ་ནི་སྦྱོར་བ་ཉིད་དོ། ད་གངས་ཅན་གྱི་ད་ཁང་པའི་དང་པོ་ང་ཚོ་རྩིག་པའི་རྩིག་གདན་རུ་ཡོད་རེད་བ། རྨང་བརྩིགས་པ་ཡོད་རེད་བ། ཨོ་དེ་ནས་ནས་བཟུང་སྟེ་ད་གང་ལྟར་ཕལ་ཆེར་མ་གྲུབ་པ་ཚུན་ཆད་དེ་ལ། ཁང་པ་ཆ་ཚང་མ་གྲུབ་ཚུན་ཆད་དེ་གང་ག་ཨ་ནི་སྦྱོར་བ་ཡིན་ཟེར། ཁོ་རང་དེ་ཐོག་གི་སྦྱོར་བ་ཡིན་མ་གཏོགས་ཅིག་ཡང་ལྟུང་བ་གཞན་དག་གི་དེ་ཚོ་འདྲ་བ་མ་ཡིན་ཟེར། གངས་ཅན་གྱི་དེ་ནི་སྦྱོར་བ་ཡིན་ཟེར། རྩོམ་པ་ནི་སྦྱོར་བ་ཉིད་དོ། མ་གཡོགས་པ་བྱེད་དུ་འཇུག་པའི་མཐའ་ཡང་དེ་དང་འདྲའོ་གསུངས་ཤག་འདི་གི་ལ་འདི་གསུངས་འདུག་དཔེར་ན་དང་པོ་འདི་ཁམས་པ་དང་གངས་ཅན་གཉིས་ཀ་ལ་སྦྱར་ནས་བཤད་འདུག་འདི། དང་པོ་ནི་ཁང་པའམ་གངས་ཅན་གང་རུང་ཅིག་ཁོ་ཚོ་ཐོག་མ་གཡོགས་པ་ཅིག་རྒྱབ་དགོས་བསམ་པ་བྱས་རེད། རེད་བ། ཐོག་མ་གཡོགས་པ་ཅིག་རྒྱབ་དགོས་བསམ་ནས་ད་ཐོག་མ་གཡོགས་པ་ཅིག་རྒྱབ་སོང་ན། དེ་ནི་ད་དེ་ཡིན། སྦོམ་པོ་ཡིན། གལ་སྲིད་ཡང་དང་པོ་མ་གཡོགས་པ་ཅིག་རྒྱབ་དགོས་བསམ་ནས་ཡང་ཇུ་ཚ་བསམ་བློ་བཏང་ནས་དེ་ཐོག་གཡོགས་ནས་རྒྱབ་སོང་ན་དེ་ཡང་དངོས་གཞི་རྣམ་པའི་གི་དེ་ནི་སྦོམ་པོ་ཡིན། ཁང་པ་དང་གངས་ཅན་གཉིས་ཀ་ལ། ངོ་མ་བྱས་ན་ཁང་པ་གངས་ཅན་གཉིས་པོ་དེ་གང་ལྟར་ཁོ་ཐོག་གཡོགས་ནས་དེ་ནི་ཁང་པ་ཕལ་ཆེར་ཟིན་པ་ཅིག་དགོས་ཀྱི་ཡོད་རེད་བ། ཁང་པ་དང་གངས་ཅན་གཉིས་ཀྱི་ལྷག་མ་དངོས་གཞི་སྐྱེ་བ་ལ་དེ་འདྲའི་ཁང་པ་དེ་ཕལ་ཆེར་ཟིན་པ་ཅིག་དགོས་ཀྱི་ཡོད་རེད་བ། དང་པོ་ནི་ཁང་པ་ཡིན་ན་འདྲ་གངས་ཅན་ཡིན་ན་འདྲ་ཅིག་ཐོག་མ་གཡོགས་མཁན་གྱི་ཐོག་ཁ་མེད་མཁན་ཅིག་རྒྱབ་དགོས་བསམ་པ་བྱས། དེ་ནི་དེ་འདྲ་བསམ་ནས་ད་ཐོག་ཁ་མེད་པ་ཅིག་བརྒྱབ་སོང་ན་ཡང་ད་ལྟུང་དངོས་གཞི་རྫོགས་ཀྱི་མ་རེད་ཟེར། དེ་ད་སྦྱོར་བ་གི་སྦྱོར་བའི་སྦོམ་པོ་བྱས། ཡང་དང་པོ་ནས་ཐོག་མ་གཡོགས་ཅིག་རྒྱབ་དགོས་བསམ་ནས་ཡང་ཇུ་ཚ་ཡང་ཇུ་བསམ་བློ་བཏང་ནས་ཐོག་ཅིག་གཡོགས་ནས་བརྒྱབ་སོང་ན་དེ་དངོས་གཞི་རྣམ་པའི་སྦོམ་པོ་བྱས། དོན་དག་ལ་བྱས་ན་གང་ལྟར་དེ་ལྷག་མ་དངོས་གཞི་མེད་པ་བྱས། ག་རེ་ཟེར་ན་ཁོ་དང་པོ་ནས་ཁང་པ་ཆ་ཚང་ཅིག་རྒྱབ་དགོས་བསམ་པའི་ཀུན་སློང་མ་ཚང་བ་རེད་བ། གཅིག་པུ་རེད་འགྲོ་རེད། སྦྱོར་བ་ཐ་དད་པའི་རེད་འགྲོ་རེད། འདུ་ཤེས་ཐ་དད་པའི་ལྟུང་བ་ཐ་དད་རེད་འགྲོ་རེད། ད་དེ་ག་རེ་རེད་འགྲོ།